ད་དེ་རིང་འདི་རེད་ཤག་ས་བཅད་བྱས་ན། ག་རེ་ཟེར་བ་རེད། ཡིད་དབང་བསྲུང་བ། ཡིད་ཀྱི་དབང་པོ་བསྲུང་བ། ཁ་སང་ང་ཚོ་ཡི་མགོ་དེ་ནས་སེམས་བསྲུང་བ་ཟེར་བྱས། སེམས་བྱས། ཡིད་ཀྱི་རྣམ་ཤེས་བྱས། དེ་ནས་ངག་བྱས། ལུས་བྱས། དེ་ཚོའི་བསྲུང་སྟངས་ཀྱི་སྤྱོད་པ་བྱེད་སྟངས་སྐོར་འགྲོ་ནས། ད་དེ་རིང་དེ་རེད་ཤག་སེམས་གང་འདྲས་ཤིག་བསྲུང་དགོས་ཀྱི་རེད་ཟེར་བརྗོད་ར། ད་སེམས་བསྲུང་སྟངས་དེ་དཔེ་དང་བཅས་པ་གསུངས་བཞག་པ་དེ་ལ། དཔེ་དང་བཅས་པའི་སྒོ་ནས་གསུངས་བཞག་པ་དེ། ད་རྩ་བ་དེ་རེད་ཤག་གཡོ་བའི་སེམས་ནི་ཐོས་བསྲུངས་བུ་ལྟ་བུ། སྟེར་ཞིང་སྲོག་དང་བྲལ་བར་བསྲུང་བགྱི་སྟེ། གདུག་པ་མཚོན་དང་དུག་དང་མཚོན་དང་། ག་རེ་ཟེར། གདུག་པ་དུག་དང་མཚོན་དང་དགྲ་བོ་དང་། མེད་བཞིན་འདུལ་བའི་བདེ་བ་ལ། མེད་བཞིན་འདུལ་བའི་བདེ་ལ་ཡིད་འབྱུང་མཛོད། ད་དེ་ཡིན་དུས། འདུལ་བའི་བདེ་བ་ལ་ཡིད་འབྱུང་མཛོད་ཟེར། འདུལ་བའི་བདེ་བ་ཟེར་ཡ་དེ་ཟག་བཅས་ཀྱི་ཚོར་བ་བདེ་བ། འདོད་ཡོན་ལྔ། འདོད་ཡོན་ལྔ་ལ་བརྟེན་པའི་བདེ་བ། འདུལ་བའི་བདེ་བ། འདོད་ཡོན་ལྔ་ཟེར་དུས་གཟུགས་སྒྲ་དྲི་རོ་རེག་བྱ་ལྔ། དེ་ལ་བརྟེན་པའི་ཚོར་བ་བདེ་བ་དེ་ལ་འདུལ་བའི་བདེ་བ་ཟེར་གྱི་འདུག་ད་འདུལ་བའི་བདེ་བ་དེ་ལ་ཆགས་སོང་ན། དེ་ནས་རང་ཉིད་སྒོ་ཀུན་ནས་དེའི་དབང་གིས། དེ་ནས་ཉོན་མོངས་སྐྱེས་ནས། དེ་ནས་ལས་ངན་པ་བསགས་ནས། དེ་ནས་སྐྱེ་བ་ཕྱི་མ་ལ་ངན་སོང་ལྷུང་འགྲོ་ཡ། ཁ་སང་ང་ཚོ་ཡ་གི་མགོ་དེ་ལ་བདེ་འགྲོ་ནས་ངན་འགྲོ་ཟེར་གྱི་འདུག་བདེ་འགྲོ་ངན་འགྲོ་བ་བཞི་བཤད་པའི་སྐབས་ལ་བདེ་འགྲོ་ནས་ངན་འགྲོ། ད་བདེ་འགྲོ་ནས་ངན་འགྲོ་འགྲོ་ཡ་གི་གཞི་དེ་ག་རེ་བྱེད་ཀྱི་ཡོད་ལབ་ན། ང་རང་ཚོ་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ། འདོད་ཡོན་ལྔ་ལ་བརྟེན་ནས་བྱུང་བའི་ཚོར་བ་བདེ་བ། འོ་ད་དེ་ཚོའི་དབང་གིས་དེ་ནས་ངན་སོང་ལ་མར་ལྷུང་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་རང་གི་སེམས་དེ་འདོད་པའི་བདེ་བ་ལ་ཡང་ཅིག་གི་ཡིད་ཆགས་པ་དེ་མི་བྱེད་ཡ་སྲུང་སྐྱོབ་བྱེད་དགོས་རེད། སྲུང་སྐྱོབ་བྱེད་སྟངས་དེ་ག་འདྲ་རེད་ལབ་ན། ང་རང་ཚོ་འདི་འགོར་བ་དང་ཐོས་སོགས་ཀྱི་ཡོན་ཏན། ཐོས་སོགས་ཀྱི་ཡོན་ཏན་ལབ་དུས་ང་ཚོ་འདི་ཡོད་རེད་ད། ཡོན་ཏན་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཡོན་ཏན། དེའི་ནང་ནས་ཐོས་པའི་ཡོན་ཏན་ཟེར་བརྗོད་ར། ཐོས་པའི་ཡོན་ཏན་ཟེར་དུས་ད་ང་ཚོ་བླ་མ་དགེ་བའི་བཤེས་གཉེན་རྩ་ནས་སློབ་སྦྱོང་། བླ་མ་དགེ་བའི་བཤེས་གཉེན་རྩ་ནས་དེ་ནས་ཅིག་གི་སློབ་སྦྱོང་ད་ཤེས་ཡོན་འདྲ་བོ་ཐོས། ཐོས་ནས་རང་གིས་བསམ། བསམ་པ་ལ་བརྟེན་ནས་སྒོམ་པ་བྱུང་བའི་ད་ཡོན་ཏན་འདི་ཚོ་ག་འདྲས་སྲུང་སྐྱོབ་བྱེད་ཀྱི་རེད་ལབ་ན། དུས་རྟག་ཏུ་སློབ་སྦྱོང་དེ་མ་བརྗེད་པ་བྱེད་ཡ། རང་གི་སྔར་ཤེས་བཞག་པའི་སློབ་སྦྱོང་དེ་ད་ག་འདྲས་ག་འདྲས་ཅིག་ག་རོ་ད་ག་རེ་ཞུ་དག་འདྲ་བོ་ཟེར་ནས་མི་འདུག་ཡང་བསྐྱར་ཡང་བསྐྱར་དེའི་ཐོག་ལ་བསམ་བློ་བཏང་ནས་སྔར་ཤེས་བཞག་པའི་ཡོན་ཏན་དེ་མ་བརྗེད་པ་བྱེད་པ་ནང་བཞིན་བྱས་ནས་ང་རང་ཚོ་གི་སེམས་དེ་ག་པར་འགྲོ་གི་འདུག་གས། འདོད་པའི་ཡོན་ཏན་ལ་སེམས་ཆགས་ཀྱི་འདུག་གས། འདོད་པའི་བདེ་བ་ལ་སེམས་ཆགས་ཀྱི་འདུག་གས། བརྟག་དཔྱད་བྱེད་དགོས་རེད། ད་འདོད་པའི་ཡོན་ཏན་ལ་སེམས་འགྲོ་གི་འདུག་ན་ཚུར་བཀུག་ནས་སེམས་དེ་ཚུར་བདག་པོ་བརྒྱབ་ནས་དེ་ནས་དགེ་བའི་ཕྱོགས་ལ་དེའི་གཉེན་པོ་སྒོམ་ཡ་ལ་གཉེན་པོ་སྒོམ་པའི་ཕྱོགས་ལ་ཕར་བཏང་དགོས་རེད་མ་གཏོགས་ཉོན་མོངས་ཀྱི་ཕྱོགས་ལ་ཕར་བཏང་རྒྱུ་ཡོད་མ་རེད། ད་དེ་ཐོས་པའི་ཡོན་ཏན་དང་མཚུངས་པ་སེམས་བསྲུང་ཚུལ་དེ་རེད། དེ་ནས་དེ་གཞུག་གུ་དེ་ལ་བུ་དང་འདྲ་བ་ཟེར་དུས་ག་ལ་ང་ཚོ་གཅིག་གི་ཨ་མ་གཅིག་པ་ལ་ཨ་མ་གཅིག་ལ་བུ་སྡུག་པ་ཟེར་དུས་བུ་ལ་བུ་བཟང་པོ་བུ་ཡག་པོ་ཅིག་ཡོད་ན། ད་དེ་ཡི་ཨ་མ་དེ་གིས་རང་གི་བུ་དེ་སྒོ་ཀུན་ནས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། འགྲོ་སྟངས་སྡོད་སྟངས་སྤྱོད་སྟངས་ག་རེ་ཡིན་ནའི་དེའི་ཕྱོགས་ལ་ཕར་ད་དེ་བུ་དེ་ག་རེ་བྱེད་ཀྱི་ཡོད་འགྲོ་བསམ་བྱས་སྒོ་ཀུན་ནས་བུ་དེའི་ཆེད་ལ་ཕར་བསམ་བློ་བཏང་པ་ནང་བཞིན་བྱས་ནས། འདི་ང་རང་ཚོ་གི་ཡང་རང་གི་སེམས་དེ་ད་ག་པར་འགྲོ་གི་འདུག་བྱས་ནས་ད་བུ་མ་གིས་བུ་སྲུང་བ་བྱས་པ་ནང་བཞིན་སོ་སོ་གིས་སོ་སོའི་སེམས་དེ་བྱ་ར་བྱེད་དགོས་རེད། ག་པར་འགྲོ་གི་འདུག་གས། ད་དགེ་བའི་ཕྱོགས་ལ་འགྲོ་གི་འདུག་གས། མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་གས། དགེ་བའི་ཕྱོགས་ལ་འགྲོ་གི་འདུག་ན་ཡི་རང་བྱེད། མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ན་མི་དགེ་བ་ག་རེའི་ཕྱོགས་ལ་འགྲོ་གི་འདུག་ཆགས་པ་ཕྱོགས་ལ་འགྲོ་གི་འདུག་གས། ཞེ་སྡང་ཕྱོགས་ལ་འགྲོ་གི་འདུག་གས། ཕྲག་དོག་ཕྱོགས་ལ་འགྲོ་གི་འདུག་དེ་ཚོ་ཧ་གོ་བ་བྱེད། ཧ་གོ་ནས་ཆགས་པའི་ཕྱོགས་ལ་འགྲོ་གི་འདུག་ན། དེ་གི་གཉེན་པོ་ད་ལྟ་ཞུས་པ་ནང་བཞིན་བྱས་ནས་མི་སྡུག་པ་དང་མི་རྟག་པ་སྒོམ་ཡག་ད་ཞེ་སྡང་གི་ཕྱོགས་ལ་འགྲོ་གི་འདུག་ན་བྱམས་པ་དང་སྙིང་རྗེ་སྒོམ་ཡག་ཕྲག་དོག་གི་ཕྱོགས་ལ་འགྲོ་གི་འདུག་ན་ཡི་རང་དང་ལས་རྒྱུ་འབྲས་སྒོམ་ཡག་འོ་ད་དེ་འདྲ་བྱེད་དགོས་རེད། ད་སྲུང་སྐྱོབ་བྱེད་སྟངས། ཐོས་པའི་ཡོན་ཏན་དང་མཚུངས་པ་སྲུང་སྐྱོབ་བྱེད་སྟངས་དང་བུ་སྡུག་པ་དང་འདྲ་བ་རང་གི་སེམས་སྲུང་སྐྱོབ་བྱེད་སྟངས་དེའི་ཆེད། དེ་ནས་དེ་བཞིན་དུ་གཏེར། གཏེར། གཏེར་ལབ་དུས་ག་ལ་ང་ཚོ་རིན་པོ་ཆེ་འབྱུང་ས། རྒྱུ་ནོར་ཡོང་ས། དཔེར་ན་ང་ཚོ་ཡིན་ན་མཛོད་ཟེར་གི་རེད་བ། དཔལ་འབྱོར་བཅུག་ས་མཛོད་རེད་བ། དཔལ་འབྱོར་བཅུག་ས་མཛོད་དེ་ཟད་པ་མེད་པ་ཅིག་ཡོད་ན་ད་དུས་རྟག་ཏུ་དེ་ལ་སྲུང་སྐྱོབ་བྱེད་ཀྱི་རེད་བ། དེ་ལ་ཡང་རྐུ་མ་མ་ཤོར་ཡ་ཐབས་ཤེས་ཅིག་གིས་ད་ས་ཆ་དེ་རྐུ་མ་མ་ཤོར་བའི་ཐབས་ཤེས་དང་ད་དེ་ལ་ཡང་འཕྲོ་བརླག་མ་འགྲོ་བའི་ཐབས་ཤེས་དང་སྒོ་ཀུན་ནས་དེ་ལ་བྱ་ར་བྱེད་ཀྱི་རེད་བ། འཕྲོ་བརླག་འགྲོ་འདུག་གས་རེད་བ། འདུག་མི་འདུག་རྐུ་མ་ཤོར་འདུག་མི་འདུག་སྒོ་ཀུན་ནས་བརྟག་དཔྱད་བྱེད་ཀྱི་རེད་བ། དེ་ནང་བཞིན་བྱས་ནས་རང་གི་སེམས་དེ་ཡང་སྒོ་ཀུན་ནས་བརྟག་དཔྱད་བྱས་ག་པར་འགྲོ་གི་འདུག་མ་བལྟ་དགོས་རེད། བྱས། དེ་ནས་ང་ཚོའི་སྲོག་སོ་སོ་ཚེ། ཚེ་སྲུང་སྐྱོབ་བྱེད་ཡ་དེ་ད་ང་ཚོ་སྒོ་ཀུན་ནས་བྱ་ར་བྱེད་ཀྱི་ཡོད་ར། སྲོག་དེ། སྲོག་དེ་ང་ཚོ་སྒོ་ཀུན་ནས་བྱ་ར་ག་འདྲ་བྱེད་ཀྱི་རེད་ལབ་ན། རང་གི་གཅེས་པའི་སྲོག་ཟེར་དུས་ག་ལ་གཅེས་པའི་སྲོག་དེ་ ག་འདྲས་བྱེད་ཀྱི་རེད། རེད་བ། མགོ་བསྐོར་ནས་ད་ཅིག་གི་ཏོག་ཙམ་ཅིག་ཕྲན་བུ་ཅིག་ན་བས་ན་སྨན་བསྟེན་ཡ་ལ་སོགས་པ་ཐབས་ཤེས་གང་ཡིན་བྱས་ནས་ད་སྲོག་དེ་མ་ཤོར་ཡ་ཐབས་ཤེས་བྱེད་ཀྱི་རེད་བ། སྲོག་དེ་མ་ཅིག་གི་ཚེ་མ་ཐོར་ཡ་ཐབས་ཤེས་མགོ་བསྐོར་ནས་བྱེད་ཀྱི་རེད་བ། ཚེ་དེ་ཡང་མགོ་བསྐོར་ནས་ད་སྲོག་དེ་མ་ཤོར་བའི་ཐབས་ཤེས་དང་ཚེ་དེ་ལ་ཡང་སྣོན་པ་རྒྱག་ཡག་གི་ཐབས་ཤེས་མ་གཏོགས་ཚེ་དེ་མར་ཟད་ཡག་དང་ཚེ་དེ་འགག་ན་བསམ་པ་བློ་ཡོད་དེ་ཉིད་སུ་ཅིག་ཡོད་མ་རེད། ང་རང་ཚོ་འགྲོ་བ་མི་ཡིན་ཚར་བའི་རྗེས་ལ་ཚེ་དེ་ཡུན་རིང་དུ་གནས་ན་བསམ་པ་ཅིག་མ་གཏོགས་ཚེ་དེ་མ་འགག་རོགས་བྱས་ན་བསམ་པ་ཅིག་མ་གཏོགས་ཚེ་འགག་ན་བསམ་པ་ཅིག་དང་ཚེ་དེ་མར་ཐུང་རུ་འགྲོ་རོགས་བྱས་ན་བསམ་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་གི་གཅེས་པའི་སྲོག་སྲུང་སྐྱོབ་བྱེད་པ་ནང་བཞིན་རང་གི་སེམས་དེ་སྲུང་སྐྱོབ་ཡག་པོ་བྱེད་དགོས་རེད། རེད་བ། མགོ་བསྐོར་ནས་སྲུང་སྐྱོབ་བྱེད་དགོས་རེད་ཟེར་གྱི། ད་དེ་སྲུང་སྐྱོབ་བྱེད་སྟངས་དེ་བྱེད། ཨ་ནི་རང་གི་སེམས་དེ་ད་ཅིག་གི་སྲུང་སྐྱོབ་བྱེད་སྟངས་དེ་བྱེད་རེད་བ། དེ་ནས་ང་ཚོའི་སྤྱིར་བཏང་ང་རང་ཚོ་འཇིགས་ས། ང་ཚོ་རང་རང་ལ་ཆགས་པའི་ཆགས་པ་ཡོད་པ་ཡིན་དུས་རང་ལ་མི་འདོད་པའི་གི་འཇིགས་ས་ག་ཚོད་ཡོད་རེད། ད་འཇིགས་ས་གི་ཆོས་དེ་ལ་སྦྲུལ་གདུག་པ་ཅན། སྦྲུལ་གདུག་པ་ཅན་ཟེར་དུས་ང་ཚོ་སྦྲུལ་མཐོང་ཡོང་དུས་སྒང་ལ་སོ་སོ་སྲོག་ཤོར་གི་རེད་བསམ་པའི་འཇིགས་སྣང་དངངས་སྐྲག་བྱས་ནས་སེམས་ཅན་སྦྲུལ་མཐོང་སོང་ན་བྲོས་འགྲོ་ཡ། དེ་དང་ཐག་ཉེ་བ་མི་བསྡད་ཡ། ཐག་རིང་བསྡད་ཡ་ཅིག་ཡོང་གི་རེད། ཐག་རིང་ང་མ་བསྡད་ན་ཐག་ཉེ་བ་བསྡད་པ་དེ་དང་ཉེ་བ་བསྡད་པས་ན་ནམ་ཞིག་རང་གི་སྲོག་ཤོར་ཡ་གི་ཉེན་ཁ་ཡོད་རེད། འཇིགས་སྣང་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་འདོད་པའི་བདེ་བ་ཟེར་ཡ་དེ་ལ་ག་ཚོད་ཕར་ཉེ་བ་བྱས་པ་ཡིན་ན་དེའི་ཚོད་ཀྱིས་སོ་སོ་ལ་སྡུག་བསྔལ་མང་བ་འབྱུང་ཡ། ཚེ་འདི་ལ་ཡང་འདོད་པའི་བདེ་བ་ལ་ཆགས་པའི་དབང་གིས་སེམས་བདེ་བ་མེད་པ། དེའི་དབང་གིས་སྐྱེ་བ་ཕྱི་མ་ལ་ཡང་བདེ་སྐྱིད་ཐོབ་རྒྱུའི་ཚབ་ལ་སྡུག་བསྔལ་ཐོབ་ཀྱི་ཡོད་པ་བསམ་པའི་ཐོག་ནས་དེ་ནས་སྦྲུལ་གདུག་པ་དང་འདྲ་བ་བས་ཏེ། འདི་དང་ག་རེ་ཟེར་བ་རེད། སྦྲུལ་གདུག་པ་ལ་ཉེ་བ་བསྟེན་པ་མེད་པ་ནང་བཞིན་འདོད་པའི་བདེ་བ་ལ་ཡང་ཉེ་བ་བྱེད་ཀྱི་ཡོད་མ་རེད། དེ་ནས་དེའི་གཞུག་གུ་དེ་ལ་དུག་ཟེར་གི་འདུག་དུག་དུག་ཟེར་དུས་ག་ལ་སྲོག་གཅོད་མཁན་ད་སྲོག་འཕྲོག་མཁན་གྱི་རྫས་ཅིག་རེད། དུག་ཟེར་དུས། དུག་ཟེར་མཁན་དེ་ཟ་བས་ན་ང་ཚོ་སྲོག་ཤོར་འགྲོ་གི་ཡོད་རེད། སྲོག་གཅོད་ཀྱི་ཡོད་རེད། ད་དེ་འདོད་པའི་བདེ་བ་ཟེར་ཡ་དེ་ལ་ཞེ་པོ་ཅིག་ཕར་ཉེ་བོ་བྱས་པས་ན་སྐྱེ་བ་གཏན་གྱི་ད་ཐར་པའི་བདེ་བ་ཐར་པའི་སྲོག་གཅོད་ཀྱི་ཡོད་རེད། ཐར་པ་ཟེར་དེ་ད་འདོད་པའི་བདེ་བ་དེ་ལ་ཡིད་ཆུང་ད་འདོད་པའི་བདེ་བ་དེ་ལ་ཕར་ཞེ་པོ་སེམས་ཆགས་ཅིག་བསྡད་བསྡད་པས་ན། ཐར་པ་ཐོབ་རྒྱུའི་ཚབ་ཐར་པ་ཐོབ་ཡ་ཅིག་ད་ཕར་བཞག་ནས་སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡ་ལ་ཡང་གེགས་བྱེད་ཀྱི་ཡོད་པ་ཡིན་དུས་ད་དུག་དང་འདྲ་བ་རེད་བ། འདོད་པའི་བདེ་བ་དེ་ལ་ཆགས་པའི་ད་འདོད་པའི་བདེ་བ་དེ་ལ་ཆགས་པའི་གི་ཆགས་པ་དེ་དུག་དང་འདྲ་བ། སྦྲུལ་གདུག་པ་དང་འདྲ་བ། དེ་ནས་ཚོང་དང་འདྲ་བ། རེད་བ། ཚོང་དང་འདྲ་བ། ཚོང་དང་འདྲ་བ། དགྲ་བོ་དང་འདྲ་བ། མེ་དང་འདྲ་བ་ཟེར་ད་དེ་གསུམ། སྦྲུལ་གདུག་པ་གི་སྲོག་གཅོད་པ། སྦྲུལ་གྱི་ག་རེ་ཟེར་བ་ད་དུག་གི་སྲོག་གཅོད་ཡ། ཚོང་གི་སྲོག་གཅོད་ཡ། དགྲ་བོ་གི་སྲོག་གཅོད་ཡ། མེ་གི་ལུས་སྲོག་ད་སྲོག་གཅོད་ཡ། དེ་ནང་བཞིན་བྱས་ནས་འདོད་པའི་བདེ་བ་དེ་གི་འདོད་པའི་བདེ་བ་ལ་ཡང་སེམས་ཆགས་བསྡད་པས་ན་ང་ཚོ་སོ་སོ་རང་ཉིད་སྐྱེ་བ་གཏན་གྱི་བདེ་སྐྱིད་སྟོར་གྱི་ཡོད་རེད། དེ་ཡིན་དུས་ག་ལ་འདོད་པའི་བདེ་བ་ལ་ཡིད་འབྱུང་མཛོད། འདོད་པའི་བདེ་བ་ལ་ཡིད་འབྱུང་མཛོད་ཟེར་དུས་འདོད་པའི་བདེ་བ་ལས་རྒྱབ་ཀྱིས་ཕྱོགས་པ། འདོད་པའི་བདེ་བ་དེ་ལ་སྙིང་པོ་མེད་པ་བལྟ་དགོས་ཀྱི་རེད། ད་སྙིང་པོ་མེད་པ་བལྟ་ཡག་གི་ཐབས་ཤེས་དེ་ག་རེ་རེད་ཟེར་ན། ད་ཁ་སང་དེ་ག་རེ་ཟེར་བ་རེད་དེ། མཉམ་མེད་དྭགས་པོ་ལྷ་རྗེ་གི་དྭགས་པོ་ལྷ་རྗེ་གི་ལམ་རིམ་ནང་ལོགས་ལ་ང་ཚོ་འདི་གསུངས་ཡོད་རེད། དྭགས་པོ་ལྷ་རྗེ་གི་ལམ་རིམ་ནང་འདི་འདྲ་འདུག་བ། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་ཡང་ཐོབ། བླ་མ་དགེ་བའི་བཤེས་གཉེན་ཡང་འཕྲད། དེ་འདྲས་ཀྱི་མཐུན་རྐྱེན་ཚང་བའི་སྐབས་དེ་ལ་སངས་རྒྱས་ཀྱི་གོ་འཕང་ད་ལྟ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་གི་སྐྱོན་འདྲ་བོ་གང་རེ་ལྷག་པ་རེད་ལབ་ན། སྐྱོན་གསུམ་སྐྱོན་བཞི་ཡོད་རེད། སྐྱོན་བཞི་གིས་ད་ད་ལྟ་བར་དུ་ལ་ཡང་སངས་རྒྱས་ཀྱི་གོ་འཕང་ཟེར་ཞིག་ཕར་བཞག་ད་ཐར་པའི་གོ་འཕང་ཙམ་ཡང་ཐོབ་མ་ཐུབ་ཡ་དེ་སྐྱོན་བཞི་ལྷག་བསྡད་ཡོད་རེད། སྐྱོན་བཞི་ག་རེ་ལབ་ན། ཚེ་འདི་གི་བདེ་སྐྱིད་ལ་ཆགས་པའི་སྐྱོན་གཅིག་བྱས། སྲིད་པ་འཁོར་བའི་བདེ་བ་ལ་ཆགས་པའི་སྐྱོན་གཅིག་བྱས། དེ་ནས་རང་ཉིད་གཅིག་པུ་ཐར་པའི་བདེ་བ་ཞི་བདེ་ཞི་བའི་བདེ་བ་ལ་ཆགས་པའི་སྐྱོན་གཅིག་བྱས། དེ་ནས་སངས་རྒྱས་ཀྱི་ལམ་སྒྲུབ་མི་ཤེས་པའི་སྐྱོན་ཟེར་སྐྱོན་བཞི་ལྷག་བསྡད་ཡོད་རེད། སྐྱོན་བཞི་ཡོད་རེད། སྐྱོན་བཞི་གི་ཐོག་ནས་ང་ཚོ་ད་ལྟ་བར་དུ་ལ་ཡ། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་རབ་དང་རིམ་པ་མང་པོ་ཐོབ་ཡོད་རེད། བཤེས་གཉེན་ཡག་པོ་ཅིག་འཕྲད་ཡོད་རེད་ཅེས་ཡིན་ནའི་སོ་སོ་རང་གིས་ད་ཅིག་གི་བླ་མས་བསྟེན་པ་དེ་མ་གྲུབ་པ་བྱས། དེ་ནས་ཆགས་པ་དང་དེ་འདྲས་ཀྱི་གཞན་དབང་དུ་བཏང་ཞིང་ད་ལྟ་བར་དུ་ང་ཚོ་ལྷག་བསྡད་ཡ་སྐྱོན། ད་ལྷག་བསྡད་ཡ་གི་སྐྱོན་རྩ་འདྲ་བོ་དེ་དེ་བཞི་ཐུག་བསྡད་ཡོད་རེད། དེ་ཡིན་དུས་ག་ལ་དང་པོ། ཚེ་འདི་གི་འདོད་པའི་བདེ་བ་ལ་ཆགས་པའི་ཆགས་པ་དེ་ལྡོག་ཡག་དེ་ལ་ཐབས་ཤེས་ག་རེ་བྱེད་དགོས་རེད་ལབ་ན་མི་རྟག་པ་སྒོམ་དགོས་རེད་ཟེར་གྱི། གཞན་མ་གཏོགས་འདོད་པའི་བདེ་བ་ལ་ཡིད་འབྱུང་ཟེར་དུས་ག་ལ་བསམ་བློ་བཏང་ཡག་དམིགས་བསལ་གང་མི་འདུག་བ། དེ་ཡིན་དུས་འདོད་པའི་བདེ་བ་ལ་ཡིད་འབྱུང་ཡག་གི་ཐབས་ཤེས་དེ་ཚེ་འདི་ཡུན་རིང་དུ་མི་གནས་པ་དང་འཆི་བ་མི་རྟག་པ་སྒོམ་ཡག་དེ། སྒོམ་དགོས་རེད་བྱས་ནས། དེ་ནས་མཉམ་ཉིད་དྭགས་པོ་ལྷ་རྗེ་གི་ལམ་རིམ་མཐའ་རྒྱན་ནང་ལ་དེ་འདྲ་ཡོད་རེད། དེ་ཡིན་དུས་ད་ལྟ་དེ་འདོད་པའི་བདེ་བ་ལ་ཡིད་འབྱུང་མཛོད་ཟེར་དེ་བཤེས་སྤྲིང་ནང་ལོགས་ལ་གསུངས་བཞག་པ་འདི་རེད་ཤག་མཁྱེན་བྱུང་ང་། ད་ལྟ་དེ་ཚིགས་བཅད་སྔ་མ་གཉིས་པོ་དེ། ཚིགས་བཅད་སྔ་མ་གཉིས་པོ་དེ་རང་གི་སེམས་དེ་སྲུང་སྐྱོབ་བྱེད་སྟངས་བྱས། ཚིགས་བཅད་ཕྱི་མ་གཉིས་པོ་དེ་གིས་སོ་སོ་ལ་གནོད་ཀྱི་ཡོད་པ། གནོད་མཁན་དེ་སྦྲུལ་གདུག་པ་ཅན་དང་དུག་དང་མཚོན་དང་དགྲ་བོ་དང་མེ་ང་ཚོ་ལ་གནོད་ཀྱི་ཡོད་རེད། དེ་ལས་ཀྱང་གནོད་ཚབས་ཆེ་བ་དེ་ག་རེ་རེད་ཟེར་ན། འདོད་པའི་བདེ་བ་ལ་ཆགས་པའི་ཆགས་པ་དེ་གནོད་ཚབས་ཆེ་གི་རེད་ཟེར་ལ་རེད། དཔེར་ན་ང་ཚོ་གནོད་ཚབས་ཆེ་བའི་རྒྱུ་མཚན་ག་རེ་ལབ་ན། སྦྲུལ་གདུག་པ་ཅན་དང་དུག་དང་མཚོན་དང་དགྲ་བོ་དང་མེ་དེ་ཚོས་ཅི་སོ་སོ་ལ་ང་ཚོར་གནོད་ཀྱི་ཡོད་རེད་ཅེས། གནོད་པ་དེ་ཚེ་དེ་གི་ལུས་སྲོག་ལ་གནོད་པ་ཙམ་མ་གཏོགས་སྐྱེ་བ་བརྒྱུད་ནས་གནོད་ཡ་གང་ཡོད་མ་རེད། ད་ཟག་བཅས་ཀྱི་ཚོར་བ་བདེ་བ་འདོད་པའི་བདེ་བ་དེ་ལ་ཆགས་པའི་བདེ་བ་དེ་གིས་ཚེ་འདི་གནོད་པ་མ་ཟད་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་གནོད་ཀྱི་རེད། གང་ཡིན་ཟེར་ན་སྐྱེ་བ་ནས་སྐྱེ་བ་ངན་སོང་ལ་ལྟུང་འཇུག་གི་རེད། ངན་སོང་ལ་གཡུག་གི་རེད། ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཆགས་པའི་བདེ་བ་འདི་དཔེ་དེ་དང་དུ་བླངས་བསྡད་བསྡད་པས་ན། དེའི་དབང་གིས་དེ་ནས་རང་ལ་ཆགས་པའི་ཆགས་པ། གཞན་ལ་སྡང་བའི་སྡང་བ། ཆགས་སྡང་གཉིས་སྐྱེ་ཡ་ཅིག་ཡོང་གི་རེད་བ། ད་དཔེར་ན་འདོད་པའི་བདེ་བ་ལ་ཆགས། འདོད་པའི་བདེ་བ་དེ་བདེ་བ་ཡང་དག་པར་བརྩིས་བྱས་བསྡད་བསྡད་པའི་སྐབས་དེ་ལ་ང་ཁོ་ཟེར་ཅིག་བདག་ཉིད་ལ་ཆགས་པའི་ཆགས་པ་ཅིག་དང་། གཞན་ལ་སྡང་བའི་སྡང་བ་ཅིག་ཡོང་གི་ཡོད་རེད། ད་བདག་ཉིད་ལ་ཆགས་པའི་ཆགས་པ་ཅིག་དང་གཞན་ལ་སྡང་བའི་སྡང་བ་ཅིག་ཡོད་ཚར་བའི་རྗེས་ལ་དེའི་དབང་གིས་གང་ད་ལས་བསགས་ཡ་ཅིག་ཡོང་གི་ཡོད་རེད། ལས་ངན་པ། ད་ལས་ངན་པ་དེའི་དབང་གིས་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ངན་སོང་ལ་ལྟུང་འཇུག་གི་རེད། མཁྱེན་སོང་། དེ་ཡིན་དུས་ད་ལྟ་དེ་ག་རེ་ཟེར་བ་རེད། ད་སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་དཔེ་དེ་གཉིས་གཉིས། འདོད་པའི་བདེ་བ་ལ་ཆགས་པའི་ཆགས་པ་དེ་དང་། ད་ལྟ་བཤད་བསྡད་ཡག་གི་སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དང་ད་མཚོན་ལ་སོགས་པ་དེ་ཚོ་གཉིས་བསྡུར་བས་ན། བསྡུར་ཆེ་ཆུང་ཡིན་ན། གནོད་ཚབས་ཆེ་ཆུང་བསྡུར་བས་ན། ད་དེ་འདོད་པའི་བདེ་བ་ལ་ཆགས་པའི་བདེ་བ། འདོད་པའི་བདེ་བ་ལ་ཆགས་པའི་གི་ད་ཆགས་པ་དེ་གི་ད་གནོད་ཚབས་ཆེ་ཡོད་རེད། ད་དེ་ངེས་པར་དུ་དེ་ལ་ཡང་ཡིད་འབྱུང་མཛོད་ཟེར་དུས་དེ་སྡུག་བསྔལ་རང་བཞིན་ཡིན་པ་མཐོང་ཡ་ཅིག་དང་། དེ་མི་རྟག་པའི་རང་བཞིན་ཡིན་པ་མཐོང་ཡ་ཅིག་དང་། དེ་ནས་སྡུག་བསྔལ་རང་བཞིན་ཡིན་པ་མཐོང་ཡ་ཅིག་བྱེད་དགོས་རེད་གསུངས་ཤག་ད་དེ་ཡིད་འབྱུང་མཛོད། འདོད་པའི་བདེ་བ་ལ་ཡིད་འབྱུང་སྐྱེད་པར་མཛོད་ཅེས་པའོ། ད་སྐྱེ་སྟངས་དེ་ད་ལྟ་ཞུས་པ་ནང་བཞིན་མི་རྟག་པ་སྒོམ་ཡ་དེ་རེད་ཤག་མི་རྟག་པ། ཚེ་འདི་ཡུན་རིང་དུ་མི་གནས་པ། ད་མི་རྟག་པའི་སྒོམ་སྟངས་དེ་རྒྱས་པོ་ཅིག་ལམ་རིམ་ནང་ལ་ཡོད་རེད་ལ། དེ་ནས་ད་ལྟ་དྭགས་པོ་ཐར་རྒྱན་ནང་མར་ཅིག་དུམ་བདེ་པོ་འདྲ་པོ་ཅིག་མི་རྟག་པ་སྒོམ་སྟངས་རིམ་པ་མང་པོ་གསུངས་འདུག་བ། དེ་ཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད། དྭགས་པོ་ཐར་རྒྱན། དེ་བྱས། དེ་ནས་དེ་སྤྱོད་འཇུག་ནང་ལ་དེ་འདུག་བྱས་ཙང་སྤྱོད་འཇུག་ནང་ལོགས་ལ་ད་ལྟ་ངོ་སྤྲོད་བྱས་བཞག་པ། དུག་དང་མཚོན་དང་མེ་དང་དགྲ་བོ་དང་དེ་ཚོ་དང་འདོད་པའི་བདེ་བ་ལ་ཆགས་པའི་ཆགས་པ་གཉིས་པོ་དེ་གཅིག་གི་འགྲན་བསྡུར་འདྲ་བོ་བྱས། སོ་སོ་ལ་གནོད་ཚབས་ཆེ་ཆུང་འགྲན་བསྡུར་འདྲ་བོ་བྱས་ནས་འགྲན་མི་བཟོད་པ། འདོད་པའི་བདེ་བ་ལ་ཆགས་པའི་ཆགས་པ་དེ་དཔེ་གནོད་ཚབས་ཆེ་ཤོས་ཡིན་པ་དེ་ཁུངས་དེ་ད་སྤྱོད་འཇུག་ནང་གསུངས་འདུག་སྤྱོད་འཇུག་ནང་ལོགས་ལ། སྤྱོད་འཇུག་ནང་ག་རེ་གསུངས་འདུག་ཟེར་ན་འདི་རེད། རྙེད་སོགས་སྡུག་བསྔལ་བསམ་བྱས་ན། འདོད་པ་རྣམས་ལ་མཚོན་དང་ནི། དུག་དང་མེ་དང་གཡང་ས་དང་། དགྲ་བོ་རྣམས་ཀྱི་དཔེ་མི་ཕོད་ཟེར་གྱི། ད་དེ་གི་སྤྱོད་འཇུག་གི་ཚིག་དེ་གི་འགྲེལ་བཤད་ཞུས་པས་ན། རྙེད་སོགས་ཟེར་དུས་དམྱལ་བ་ཡི་དྭགས་སྡུག་བསྔལ། དམྱལ་བ་ཡི་དྭགས་དུད་འགྲོ། ད་དམྱལ་བའི་སྡུག་བསྔལ། གཅིག་གི་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དེ་ཚོ་བསམ་བློ་བཏང་། དེ་ཚོ་ཡིད་ལ་ཤར་བར་བྱས། དེ་ནས་ཡི་དྭགས་ཀྱི་སྡུག་བསྔལ་བཀྲེས་པ་དང་སྐོམ་པའི་སྡུག་བསྔལ་བསམ་པ་བྱས། དུད་འགྲོའི་སྡུག་བསྔལ་གླེན་ཞིང་གཏི་མུག་པ། ད་གླེན་ཞིང་གཏི་མུག་པའི་སྡུག་བསྔལ། འོ་ད་མང་པོ་ཅིག་ཡོད་རེད་བ། ད་གཅིག་ལ་གཅིག་ཟ་བའི་སྡུག་བསྔལ། བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར། ད་སྡུག་བསྔལ་རྣམ་གྲངས་མཐའ་ཡས་པ་ཅིག་ཡོད་རེད་བ། ངན་སོང་གསུམ་གྱི་སྡུག་བསྔལ། ད་དེ་ཚོ་བསམ་བློ་བཏང་པ་ཡིན་ན། དེ་ཚོ་གང་འདྲ་སེ་ཡོང་གི་ཡོད་རེད། རྒྱུ་མེད་རྐྱེན་མེད་ལ་ཡོང་གི་ཡོད་མ་རེད། ད་དེ་ཚོ་སྐྱེ་གནས་དེ་ཚོ་ཐོབ་ཡག་གི་རྒྱུ་འདྲ་བོ་དེ་ད་མི་དགེ་བའི་ལས་རེད། མི་དགེ་བའི་ལས་ཡོང་ཡག་རྩ་བ་འདྲ་བོ་དེ་ང་ཚོས་ག་རེ་ལས་ག་འདྲ་བསགས་ཀྱི་ཡོད་རེད་ཟེར་ན། ཆགས་པའི་དབང་གིས་བསགས་ཀྱི་ཡོད་རེད། ཆགས་པ་དེ་ག་རེ་རེད་ཟེར་ན། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ཡོད་རེད། འདོད་ཡོན་ལྔ་ལ་བརྟེན་པའི་ཚོར་བ་བདེ་བ་དེ་ལ་ཆགས་པའི་ཆགས་པ་དེ་ཡོང་གི་ཡོད་རེད། བྱས་ཙང་ད་ཚོར་བ་སྡུག་བསྔལ་ལ་ཆགས་པའི་ག་རེ་ཟེར། གཟུགས་སྒྲ་དྲི་རོ་རེག་བྱ་ལྔ་བཟང་པོ་ཡིད་དུ་འོང་བ་དེ་ཚོ་ལ་ཆགས་པའི། ད་དེ་ལ་བརྟེན་ནས་བྱུང་བའི་ཚོར་བ་བདེ་བ་དེ་ཚོ་ལ་ཆགས་པའི་ཆགས་པ་འདི་གིས་དེ་དང་ད་དེ་ཚོ་དུག་དང་མེ་དང་གཡང་ས་དང་དགྲ་བོ་རྣམས་གཉིས་བསྡུར་བས་ན། བསྡུར་བས་ན། ག་རེ་ཟེར་བ། ད་དགྲ་བོ་ཆེ་ཤོས་དེ་ད་ཅིག་གི་འདོད་ཡོན་ལྔ་ལ་བརྟེན་ནས་བྱུང་བའི་བདེ་བ་དེ་དགྲ་བོ་ཆེ་ཤོས་རེད། དགྲ་བོ་གཉིས། དགྲ་བོ་ཆེ་ཤོས། ད་ང་ཚོ་དགྲ་བོ་དེ་ལ་ང་ཚོའི་ནང་ཕྱི་ནང་གཉིས་ཀྱི་དགྲ་བོ་གཉིས་ཤིག་ཡོད་ར། ཕྱི་དང་ནང་གི་དགྲ་བོ། ཕྱི་ཡི་དགྲ་བོ་དེ་ད་དེ་ཚོ་བཞག་ཆོག་ས་རེད། ཕྱི་ཡི་དགྲ་བོ་མི། ད་ཕྱི་ཡི་དགྲ་བོ་འབྱུང་བ་ཆུ། འབྱུང་བ་ས། འབྱུང་བ་མེ། རེད་བ། འབྱུང་བ་ཆུ། འབྱུང་བ་རླུང་། དེ་འདྲ་ཡོང་གི་ཡོད་རེད། ད་འབྱུང་བཞི་གི་གནོད་པ། དེ་ནས་རེད་བ། དེ་ནས་ད་ལྟ་དེ་འདི་ནང་ལ་ཡོད་པ་ནང་བཞིན་བྱས་ནས། ག་རེ་ཟེར་བ། ད་མཚོན་ཆ། དུག་འོ་ད་དེ་ཚོ་གཉིས་བསྡུར་བས་ན་ད་ སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཟེར་ནས་མི་འདུག་ད་སོ་སོ་ལ་གནོད་ཚབས་ཆེ་ཤོས་དེ་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཆགས་པའི་བདེ་བ། ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཆགས་པའི་ཆགས་པ་དེ་རེད། དེ་གསུང་གི་འདུག་ད་དེ་སྤྱོད་འཇུག་གི་ལུང་སྤྱོད་འཇུག་ནང་ལོགས་ལ་དེ་གཉིས་གཉིས་འགྲན་བསྡུར་འདྲ་པོ་བྱས་པས་ན། ད་དེ་གི་གནོད་ཚབས་ཆེ་ཤོས་ཀྱི་དགྲ་བོ་དེ་ག་རེ་ཡིན་པ་དེ་ངོས་འཛིན་བྱས་ཡོང་དུས་ག་ལ། ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཆགས་པའི་ཆགས་པ་དེ་རེད། ད་དེ་ལ་ཆགས་པའི་ཆགས་པ་དེ་ངེས་པར་དུ་ག་སོ་རྒྱབ་ཀྱིས་ཕྱོགས་པ་དེ་ལས་ཐར་བ་བྱེད་དགོས་ཀྱི་རེད། ད་སྤྱོད་འཇུག་བཤེས་སྤྲིང་གི་ནང་ལ། བཤེས་སྤྲིང་དང་སྤྱོད་འཇུག་གི་ཚིག་དེ་གཅིག་པ་རེད་ཤག་ཚིག་ཙམ་མ་གཏོགས་དོན་དག་གཅིག་པ་རེད་ཤག་རེད་བ། དེའི་ཆེད་དེ་ནས་དེའི་གཞུག་གུ་དེ་ལ། ད་ལྟ་དེ་འདོད་པའི་ཉེས་དམིགས་བསྒོམ་པ། འདོད་པའི་ཉེས་དམིགས་བསྒོམ་པ། འདོད་པའི་ཉེས་དམིགས་བསྒོམ་པ་ལབ་དུས་ག་ལ་འདོད་ཡོན་ལྔ་ཉེས་དམིགས་བསྒོམ་ཡ། འདོད་ཡོན་ལྔ་གི་ཉེས་དམིགས་བསྒོམ་པ་ཟེར་དུས་ང་ཚོ་འདོད་ཡོན་ལྔ་གི་ཉེས་དམིགས་ག་རེ་ཟེར་ན། གཟུགས་ལ། ག་རེ་ཟེར་བ་རེད། གཟུགས། དྲི། རོ། རེག་བྱ། རེད་བ། ད་ང་ཚོ་དེ་འདྲའི་དཔེ་བཤད་ཡོང་དུས་ག་ལ། འདོད་ཡོན་གཟུགས་ལ་ཆགས་པའི་གཟུགས་ཀྱི་ཉེས་དམིགས་དེ་ག་རེ་བཤད་པ་རེད། གཟུགས་ལ་ཆགས་པ་ཡིན་ན། ག་ཟེར་བ་ད། གཟུགས་ཀྱི་ཉེས་དམིགས་དེ་ག་རེ་བཤད་པ་རེད་ཟེར་ན་དེ་མ་རེད། ང་ཚོ་དེའི་ངོ་ལ་བྱེ་མ་ལེབ། བྱེ་མ་ལེབ་ཟེར་བརྗོད་ར། བྱེ་མ་ལེབ་ཟེར་གྱི་ང་ཚོ། ག་རེ་ཟེར་བ་དེ། མཆོད་མེ་སྤར་བའི་སྐབས་ལ་མཆོད་མེ་གི་འོད་ལ་མཆོང་འགྲོ་མཁན་གྱི་འབུ་ཅིག་འདུག་མཆོང་འགྲོ་མཁན་ཅིག་འདུག་ཨོ་ད་དེ་ཚོ་གཟུགས་ལ་ཆགས་པའི་དབང་གིས་སྲོག་ཤོར་འགྲོ་གི་ཡོད་རེད། བྱེ་མ་ལེབ་དེ་ཚོ། མཆོད་མེ་ཡར་འབར་བསྡད་པའི་སྐབས་ལ་མེ་གི་འོད་འདྲ་པོ་ཅིག་ཡག་པོ་ཅིག་མཐོང་གི་ཡོད་ས་རེད། ད་ཁ་དོག་བཟང་པོ་མཐོང་མི་འགྲོ་དེ་མཆོང་ནས་སྲོག་ཤོར་འགྲོ་གི་ཡོད་རེད། དེ་ནས་ག་རེ་བ་ད། གཟུགས། དེ་ནས་ག་རེ་བ་ད་དེ་ནས་མ་བྱས་ནས་ད་དེ་ནས་སོ་སོ་བཤད་ཡོད། ད་དེ་ནས་རེག་བྱ། རེག་བྱ་ལབ་དུས་ག་ལ་གླང་པོ་ཆེ་རེག་བྱ་ལ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། གླང་པོ་ཆེ། གླང་པོ་ཆེ་རེག་བྱ་ལ་ཆགས་ནས་དེ་ནས་ཐ་མ་དེ་ལ་མི་ཡི་གི་དཔེར་ན་སང་ག་ཟེར་བ་གླང་པོ་ཆེ་ལ་མི་གིས་བྱུག་བྱུག་བཏང་བྱས་ནས་རེག་བྱ་བྱེད་དུས་ཁོ་ཞེ་པོ་ཅིག་དེ་བྱེད་ཀྱི་ཡོད་ཟེར་ག་ཟེར་བ་རེད། སྐྱིད་པོ་དང་ཚོར་བྱས་ནས་དེ་ནས་ལྷོད་ལྷོད་བསྡད་དུས་མི་གིས་ཚུར་འཇུས་རྐང་པ་ལ་རྐང་ལྕགས་བརྒྱབ་དེ་ནས་ཉེས་རྡུང་བཏང་དེ་ནས། ཉེས་རྡུང་བཏང་བྱས་ནས་ཁོ་གཡོག་པོ་བསྐུལ་ཡ་ཅིག་ཡོང་གི་འདུག་ད་དེ་ཚོ་རེག་བྱ་ལ་ཆགས་ནས་སེམས་ཅན་གྱི་མིའི་གཡོག་པོ་ཆགས་ནས་ཉེས་རྡུང་བསད་དེ་ཡ་སྡུག་བསྔལ་རག་དེ་ཡ་དེ་རིགས་ཡོང་གི་འདུག་དེ་ནས་སྒྲ་ལ་ཆགས་པ། སྒྲ་ལ་ཆགས་པའི་དབང་གིས་རི་དྭགས། ད་ཅིག་གི་ཤན་པ་ལ་ཤན་པའི་ལག་པ་ཐོབ་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་གི་འདུག་ང་ཚོ་རི་དྭགས་ཤ་བ་དང་ད་རི་དྭགས་སེམས་ཅན་འགའ་ཤས་སྒྲ་ལ་དཔེ་དེ་ཆགས་བཞིན་བསྡད་མཁན་དེ་འདྲ་ཡོད་ས་རེད། འགའ་ཤས་ཀྱིས་པི་ཝང་འདྲ་པོ་བཏང་ཡོང་དུས་ག་ལ་ད་རི་དྭགས་དེ་ཚོ་སྒྲ་ལ་ཆགས་ཉན་བསྡད་དུས་དེ་ནས་རྔོན་པ་བརྒྱབ་བཞིན་རྔོན་པས་མེ་མདའ་བརྒྱབ་བཞིན་སྲོག་བཅད་སྲོག་ཤོར་འགྲོ། ད་དེ་ཡིན་དུས་འདོད་ཡོན་ལྔ་གི་ཉེས་དམིགས་དེ་འདྲ་ཡོད་རེད། འདོད་ཡོན་གཟུགས་སྒྲ་དྲི་རོ་རེག་བྱ་ད་དེ་ཚོ་ཆ་ཚང་དྲན་པ་སོགས་ད་དེ་འདྲ་དེ་འདྲ་བྱས་ནས་འདོད་ཡོན་ལྔ་ལ་བརྟེན་པས་ན། འདོད་ཡོན་ལྔ་ལ་བརྟེན་པས་ན་ཐ་མ་རང་གི་སྲོག་ཤོར་ཡ། རེད་བ། དེ་ལ་བརྟེན་པས་ན། གནས་སྐབས་ཀྱི་ཚོར་བ་བདེ་བ་འདྲ་བོ་བྱུང་ཡོད་ན་ཡང་ཕུགས་ཀྱི་བདེ་སྐྱིད་སྟོར་ཡ། འོ་ད་དེ་འདོད་ཡོན་ལྔ་གི་ཉེས་དམིགས་རེད། ད་དེའི་ནང་ནས་གསུངས་བཞག་པའི་རྩ་བ་འདི་ན་འདི་འདུག་བ། འདོད་པ་རྣམས་ཀྱིས་ཕུང་བ་སྐྱེད་པ་སྟེ། རྒྱལ་བའི་དབང་པོ་སྐེམ་པའི་འབྲས་དག་གསུངས། དེ་དག་སྤངས་ཀྱིས་དེ་ཡི་ལྕགས་སྒྲོག་གིས། འཁོར་བའི་བཙོན་རར་འཇིག་རྟེན་འདི་དག་བཅིངས་ཟེར་བྱས། ད་འཇིག་རྟེན་པ་རྣམས། འཇིག་རྟེན་པ་ཟེར་དུས་ག་ལ་ག་རེ་རེད། ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཚེ་འདི་གི་འདོད་དོན་སྒྲུབ་ཡ། ཚེ་འདི་ཁོ་རང་གི་ཚེ་ད་སྐྱེས་པ་ནས་མ་ཤི་བར་གྱི་ད་འཚོ་བ་གི་སྐོར་ལ་བསམ་བློ་འཁོར་དུས་ཡིན་ཏེ་འཇིག་རྟེན་པ་ཟེར་གྱི་ཡོད་ར། ད་འཇིག་རྟེན་པ་རྣམས་ལ་གཟུགས་བཟང་པོ་ལ་ཆགས་ནས་དཀའ་ངལ་འཕྲད། དྲི་བཟང་པོ་རོ་བཟང་པོ་རེག་བྱ་བཟང་པོ་ལ་འཕྲད་ནས་དཀའ་ངལ་འཕྲད། ཡིན་ན་ཡང་ད་ཐོག་མར་འཕྲད་པའི་སྐབས་དེ་ལ་བདེ་བ་འདྲ་པོ་ཅིག་ཡོད་པ་གང་ཤེས་ལ། དེ་ནས་དེ་ཡུན་རིང་པོ་བསྟེན་པས་ན་དེ་ལ་བརྟེན་པའི་སྡུག་བསྔལ་མང་དྲགས་པ། སྡུག་བསྔལ་མྱོང་བ་དང་། སྡུག་བསྔལ་མྱོང་བ་དང་བདེ་བ་མྱོང་བ་གཉིས་ཀྱི་ནང་ནས་སྡུག་བསྔལ་མྱོང་བ་དེ་མང་བ་ཡོད་རེད། བདེ་བ་དེ་ཤས་ཆུང་ཆུང་ཅིག་རེད། རེད་བ། འདོད་ཡོན་ལྔ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་རེད་ཟེར་ན་ཡོད་རེད་བ། གཟུགས་བཟང་པོ། སྒྲ་བཟང་པོ། དྲི་བཟང་པོ། རོ་བཟང་པོ། རེག་བྱ་བཟང་པོ་འཕྲད་པ་ལ་བརྟེན་ནས་བདེ་བ་དེ་ཡོང་གི་ཡོད་རེད་ཅེས་བདེ་བ་དེ་འགྱུར་བ་མེད་རྒྱུ་བདེ་བ་ཅིག་རེད་ཟེར་ན་དེ་མ་རེད། དེ་ཡིན་དུས་ག་ལ། ལོངས་སྤྱད་པའི་སྐབས་ལ་བདེ་བ་ཡོད་རེད། ལོངས་སྤྱད་ཚར་བའི་རྗེས་ལ་བདེ་བ་མེད་པ་རེད། སྡུག་བསྔལ་ཡོད་རེད། སྡུག་བསྔལ་ཡོང་གི་རེད། དཔེར་ན་ག་རེ་ཟེར་ན་རྒྱལ་བ་ཤཱཀྱ་ཐུབ་པ་གིས་ང་ཚོ་འདི་ཡོད་ས་རེད། ཤིང་ཏོག་འདྲ་བོ་ཅིག་དུག་གི་ཤིང་ཏོག་ཅིག་དུག་ཡིན་པ་གང་ཤེས་ལ་སྲོག་ཤོར་མཁན་གྱི་དང་སྲོག་འཕྲོག་མཁན་གྱི་ད་ལྟ་དེའི་དུས་སྔོན་ལ་ཡང་ང་ཚོ་གི་སྲོག་གནོད་པ་བྱེད་མཁན་གྱི་དུག་ཡོད་ར། ཨོ་ད་དེ་འདྲ་ཅིག་ཤིང་འབྲས་ཅིག་ཡོད་ས་རེད། ཤིང་གི་འབྲས་བུ་ཅན་ཅིག་དེ་དུག་ཡིན་པ་གང་ཤེས་ལ་ཤིང་གི་འབྲས་བུ་ཅན་ཅིག་ཡོད་ས་རེད། དེ་ཟ་ཡོང་དུས་དང་པོ་ཟ་ཡོང་དུས་མངར་མོ་འདྲ་བོ་ཅིག་ཞིམ་པོ་འདྲ་བོ་ཅིག་ཡོད་ས་རེད། དེ་ཟ་ཚར་བའི་རྗེས་ལ་ད་སྲོག་ཤོར་བ། ཟ་བའི་གནས་སྐབས་ལོངས་སྤྱད་པའི་སྐབས་ལ་ཁ་ལ་ཡ་ད་ལྕེ་ཤེས་ལ་རོ་བཟང་པོ་ཅིག་དཔེ་མངར་མོ་འདྲ་བོ་ཞིམ་པོ་ཅིག་ཡོད་ས་རེད། དེ་ལོངས་སྤྱད་ནས་མར་མངལ་ནས་ད་ཁོག་པའི་ནང་འཛུལ་ཚར་བའི་རྗེས་ལ་དེ་གི་ དུག་ཡིན་ཙང་ཁོ་སྲོག་གཅོད་ཡ། བྱས་ཙང་དེ་ནང་བཞིན་བྱས་ནས་འདོད་ཡོན་ལྔ་དེ་བསྟེན་པ་ཡིན་ན་བསྟེན་པའི་སྐབས་ལ་བདེ་བ་ཡོད་པ་གང་ཞིག་ཅིག་ལ་ཕུགས་ལ་ཡང་བདེ་སྐྱིད་མེད་པ་སྡུག་བསྔལ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ག་ལ་ད་ལྟ་འདི་བྱས་ཙང་ད་འཇིག་རྟེན་པ་རྣམས་དེ་འདྲའི་གི་འདོད་ཡོན་ལྔ་ལ་ཆགས་ནས་དེ་ནས་སྐོར་ར་བརྒྱབ་བྱས་ནས་དེ་ནས་འཁོར་བའི་བཙོན་ར་ནང་ལོགས་ལ་བཙོན་ཁང་ནང་ལ་བཅིངས་བསྡད་ཡོད་རེད། བཅིངས་ཀྱི་རེད། ད་འདོད་ཡོན་ལྔ་ལ་ཆགས་པ་བྱས་པས་ན་རེད་བ། འདོད་ཡོན་ལྔ་ལ་ཆགས་པ་བྱས་པས་ན་ལྕགས་སྒྲོག་ཟེར་དུས་ང་ཚོ་ལྕགས་གཅིག་བསླས་བྱས་ནས་རེད་བ། ལྕགས་གཅིག་གཅིག་བསླས་བྱས་ནས་དེ་ནས་བསྡམས་ཏེ་རྐང་པ་བསྡམས་ཡ་དང་ལག་པ་བསྡམས་ཡ་དེ་ཚོ་ལྕགས་སྒྲོག་ཟེར་གྱི་རེད་བ། འོ་ད་ལྕགས་སྒྲོག་དེ་འདྲ་བྱས་ན་འཁོར་བའི་བཙོན་ར་ནང་ལོགས་ལ་ཡང་དཔེ་ལ་དཔེ་བྱས་ཡོང་དུས་བཙོན་ཁང་ནང་ལོགས་ལ་ལྕགས་སྒྲོག་བསྡམས་བཞག་ན་འགྲོ་དགོས་བསམ་ནས་འགྲོ་ཐུབ་མ་རེད་བ། ཐར་གྱི་མ་རེད། དེ་ནང་བཞིན་བྱས་ནས་དེ་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ཡོད་ཚར་བའི་རྗེས་ལ་འཁོར་བ་ལས་ཐར་བསམ་པས་ནས་ཐར་ཐུབ་མ་རེད། འཁོར་བའི་གི་ད་ར་བ་དེ་ལ་བཅིངས་བསྡད་ཀྱི་རེད། ཁྱེད་ཚོ་དེ་ཡིན་དུས་དེ་གི་འདོད་པའི་ཉེས་དམིགས་གསུང་གི་ཡོད་རེད། ད་དེ་ཡིན་དུས་བཅོམ་ལྡན་འདས་ཁོ་རང་གིས་ཆོས་ཀྱི་སྡོམ་བཞི་ནང་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུང་ཡག་གི་ད་ཟག་བཅས་ཐམས་ཅད་ཟེར་ཡ་དེ་ཟག་བཅས་དེ་ལ་སྔར་དེའི་སྔོན་གྱི་ཟག་བཅས་ཀྱི་ཚོར་བ་བདེ་བ། འདོད་པའི་བདེ་བ། འདོད་པའི་བདེ་བ་དེ་ཡང་སྡུག་བསྔལ་བའི་རང་བཞིན། དེ་ཡོང་སའི་གི་གཟུགས་སོགས་ལ་སོགས་པ་དེ་ཡང་སྡུག་བསྔལ་བའི་རང་བཞིན་གསུང་གི་ཡོད་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུང་ཡག་གི། ཟག་བཅས་ཀྱི་ཚོར་བ་བདེ་བ་དང་ཟག་བཅས་ཀྱི་ཚོར་བ་བདེ་བ་ཡོང་སའི་གི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་འདོད་ཡོན་ལྔ་དེ་ཡང་སྡུག་བསྔལ་གྱི་རང་བཞིན་རེད། ད་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ། ར། མདོ་གི་ནང་ལོགས་ལ་དེ་འདྲའི་ད་ཅིག་གི་ག་རེ་བ་ད་ཆོས་ཀྱི་སྡོམ་བཞི་གསུངས་པའི་མདོའི་ནང་དེ་འདྲ་ཡོད་རེད། དེ་བྱས། ད་ཨ་ནི་དེ་འདྲ་ཡིན་དུས་ད་ཨ་ནི་ག་རེ་ཟེར་བ་རེད། འདོད་ཡོན་ལྔ་ཟེར་ཡ་དེ་དེ་འདྲའི་གི་སྡུག་བསྔལ་རང་བཞིན་ཡིན་པ་དང་དེ་ལ་བལྟས་ན་སྡུག་བསྔལ་མ་གཏོགས་བདེ་བ་མཚན་ཉིད་པ་ཞིག་ཐོབ་ཀྱི་མེད་པ་ཡིན་ན་ད་ནི་དེ་འདོད་ཡོན་ལྔ་ནི་བ་དེ་ལ་ཉེས་དམིགས་བསྒོམས་ནས་སྐྱོན་བསྒོམས་ནས་སྐྱོན་བསྒོམས་བྱས་པ་ཡིན་ན་ག་རེ་ཐོབ་ཀྱི་རེད་ལབ་ན་ད་སོ་སོ་ཐར་པའི་གོ་འཕང་ཐོབ་ཡ། སྡུག་བསྔལ་སླར་སྐྱེ་ཡ་མེད་པ་ཐོབ་ཡ། ད་ཉོན་མོངས་ཟད་པས་ན་དཔེར་ན་ང་ཚོ་འདི་ངོ་ར། ག་རེ་ཟེར་བ་ད། ཆོས་ཀྱི་སྡོམ་བཞིའི་ནང་ལོགས་ལ། མྱ་ངན་ལས་འདས་པ་ནི་ཞི་བ་ཟེར་གྱི། མྱ་ངན་ལས་འདས་པ་ནི་ཞི་བ་ལབ་དུས་ག་ལ་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་རྒྱབ་ཀྱིས་ཕྱོགས་པ་ཡིན་ན་སྡུག་བསྔལ་སླར་སྐྱེ་ཡ་ཡོད་མ་རེད། ད་འདོད་ཡོན་ལྔ་ལ་ཆགས་པ་ཡོད་པའི་སྐབས་ལ་ཡང་བདེ་བ་དེ་བདེ་བ་ཡོང་གི་ཡོད་རེད་ཞེས་ཡིན་ནའི་བདེ་བ་དེ་ཡང་བསྐྱར་ཡང་བསྐྱར་བདེ་བ་གཅིག་འགྱུར་བ་མེད་རྒྱུ་བདེ་བ་ཅིག་ཡོང་མ་རེད། བྱས་ཙང་དེ་ད་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ག་རེ་ཟེར་བ་ད་འདོད་ཡོན་ལྔ་ལས་ག་རེ་ཟེར་བ་ད་འདོད་ཡོན་ལྔ་དེ་ཉེས་དམིགས་བསྒོམས་ནས་དེའི་གཉེན་པོ་བསྒོམས་པའི་ཐོག་ནས་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ལས་རྒྱབ་ཀྱིས་ཕྱོགས་པ་ཡིན་ན། ད། སོ་སོ་ལ་བདེ་སྐྱིད་མཚན་ཉིད་ཚང་བ་ཅིག་དང་འགྱུར་བ་མི་འགྱུར་གྱི་བདེ་བ་ཐོབ་ཀྱི་རེད་གསུངས་ཡ་རྩ་བ་འདི་འདིར་བཞག་གང་དག་དབང་པོ་དྲུག་ཡུལ་རྣམས་ལ་ནི། རྟག་ཏུ་མི་བརྟན་གཡོ་དང་གང་དག་ཅིག་གཡུལ་ངོར་དགྲ་སོགས་ལས་རྒྱལ་དེ་དག་ལས། མཁས་རྣམས་དང་པོ་དཔའ་རབ་ལགས་པར་འཚལ། ད་ང་ཚོ་འཇིག་རྟེན་པ་རྣམས་ཀྱིས་གཟུགས་སྒྲ་དྲི་རོ་རེག་བྱ་རྣམས་ཀྱི་ཡུལ་ལ་ཆགས། ཡུལ་ལ་གནས། ཡུལ་ལ་བརྟེན། ད་དེ་ལ་བརྟེན་བྱས་བསྡད་བསྡད་པའི་སྐབས་ལ་ད་ཅིག་གིས་བདེ་བ་འདོད་ཀྱང་བདེ་བས་ཕུང་། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱིས་མནར་ཟེར་གྱི་འདུག་དེ་ཡིན་དུས་ང་ཚོ་རྣམས་ཀྱི་སྤྱོད་འཇུག་ཚིག་མ་རེད། བདེ་བ་འདོད་ཀྱང་ག་རེ་ཟེར་བ། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། རེད་བ། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་ལྟད་མོ་བས། རང་གི་བདེ་བ་དགྲ་དང་བཅོམ་གསུངས་ཡ་ཞིག་སྤྱོད་འཇུག་ནང་ལོགས་ལ། ད་ང་རང་འཇིག་རྟེན་པ་སུ་ཡིན་ན་ཡང་། སྡུག་བསྔལ་འདོར་འདོད་ཡོད་རེད། སྡུག་བསྔལ་ཟེར་ཡ་དེ་དུས་ནམ་སྡུག་ཡོད་མ་རེད། མེད་པ་བཟོ་འདོད་ཀྱི་བསམ་པ་ཡོད་རེད། ཡིན་ན་ཡང་སྒོ་ཀུན་ནས་སྡུག་བསྔལ་གྱི་རྒྱུ་ལ་འགྲོ་གི་རེད། སྡུག་བསྔལ་རྒྱུ་ལ་འགྲོ་སྟངས་ག་རེ་རེད་ཟེར་ན་འདོད་ཡོན་ལྔ་ལ། རྦད་དེ་ཆགས་ནས་འགྲོ་བསྡད་ཡོད་རེད། གཟུགས་བཟང་པོ་ལ་ལྟ། སྒྲ་བཟང་པོ་ཉན། དྲི་བཟང་པོ་སྣོམ། རོ་བཟང་པོ་ཟ། རེག་བྱ་བཟང་པོ་གྱོན་ནས་ད་འགྲོ་གི་ཡོད་རེད་རོ། ད་སྒོ་ཀུན་ནས་དེ་ལོངས་སྤྱད་འགྲོ་གི་ཡོད་རོ། ཡིན་ན་ཡང་སེམས་ནང་ལོགས་ལ་སྡུག་བསྔལ་འདོར་འདོད་ཡོད་རེད། བྱས་ནས་སྡུག་བསྔལ་གྱི་རྒྱུ་དང་དུ་བླངས་ནས་འགྲོ་གི་ཡོད་རེད། རང་གི་བདེ་བ་དགྲ་དང་བདེ་བ་འདོད་ཀྱང་ལྟད་མོ་བས་ལབ་དུས་བདེ་བ་ཟེར་ཡ་དེ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་རེད་ཟེར་ན་བདེ་བའི་རྒྱུ་དེ་ག་རེ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། བདེ་བའི་རྒྱུ་དེ་ག་རེ་ཟེར་ན་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་སྤོང་ཡ་དེ་རེད་བ། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་གི་གཉེན་པོ་བསྒོམས་ནས་སྤོང་ཡ་དེ་རེད། དེ་ནི་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་རང་གི་བདེ་བ་དགྲ་དང་བཅོམ་ཟེར་དུས་རང་གི་འདོད་པའི་བདེ་སྐྱིད་དེ་རང་གི་མི་འདོད་པའི་དགྲ་བོ་མེད་པ་བཟོས་པ་ནང་བཞིན་སོ་སོའི་བདེ་བ་དེ་སོ་སོས་མེད་པ་བཟོ་དགོས་པ་མ་གཏོགས་ཕྱི་ལོགས་ནས་བཟོ་གི་ཡོད་མ་རེད། གསུང་གི་ཡོད་ར། དེ་ནང་བཞིན་བྱས་ནས་ད་ལྟ་རྩ་བ་འདི་གི་དབང་པོ་སྒོ་སྡོམ་པའི་ཕན་ཡོན་གསུངས་འདུག་དབང་པོ་སྒོ་སྡོམ་པའི་ཕན་ཡོན་ལབ་དུས་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་མཐོང་ན་ཡང་། མཐོང་ན་ཡང་རེད་བ། དེ་ཚོ་མི་རྟག་པའི་རང་བཞིན། སྡུག་བསྔལ་གྱི་རང་བཞིན། རེད་བ། བདག་མེད་པའི་རང་བཞིན་བསྒོམས་པ་ཡིན་ན། དེ་བསྒོམས་པ་ལ་བརྟེན་ནས་ སྒོམ་པའི་སྐབས་ལ་ཡང་སྒོམ་པ་ལ་བརྟེན་ནས་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཆགས་པའི་ཆགས་པ་དེ་ཇེ་ཆུང་ཇེ་ཆུང་དུ་ཕྱིན་ནས་དེ་ནས་ཐ་མ་ལ་ཡང་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་རྩ་བ་ཉིད་ནས་སྤང་འགྲོ་ཡ་ཅིག་ཡོང་གི་ཡོད་རེད། དཔའ་བོ་ཆགས་ཡ་ཅིག་ད་དེ་ཡིན་དུས། ཉོན་མོངས་པའི་གཡུལ་ཚོགས་ལས་རྒྱལ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཅིག་ཡོད་རེད། ད་དེ་དེ་རེད་ད། འདོད་ཡོན་ལྔ་ལ་ཉེས་དམིགས་བསམ་ནས། འདོད་ཡོན་ལྔ་ལ་ཉེས་དམིགས་བསམ། འདོད་ཡོན་ལྔ་ལ་འདོད་ཡོན་ལྔ་ག་ས་འདོད་ཡོན་ལྔ་ཟེར་ཡ་དེ་སྡུག་བསྔལ་ཀུན་གྱི་གཞི་ཡིན་པ་ཅིག་དང་། སྡུག་བསྔལ་ཀུན་གྱི་གཞི་ཡིན་པ། མི་རྟག་པའི་རང་བཞིན་ཡིན་པ། བདག་མེད་པའི་རང་བཞིན་ཡིན་པ་སྒོམ་སྡོད་མཁན་གྱི་དབང་པོ་རབ་ཅིག་ཡོད་རེད། ད་དེ་གི་ཉམས་ལེན་དེ་འདྲ་བྱས་ན་མཐའ་ལ་ཡང་ཉོན་མོངས་ལས་རྣམ་པར་རྒྱལ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་གང་ཡང་མ་བྱས་མཁན་འཇིག་རྟེན་པ་རྣམས་ཀྱིས་འདོད་ཡོན་ལྔ་ལ་ཆགས་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདོད་ཡོན་ལྔ་ལ་ཆགས་པ་མ་བྱས་གཉེན་པོ་བསྒོམས་པ་ཡིན་ན་སོ་སོ་ཐ་མ་ལ་ཡང་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་ལས་རྒྱབ་ཀྱིས་ཕྱོགས་ནས་མཐར་དགྲ་བཅོམ་པའི་གོ་འཕང་ཐོབ་ནས་ད་ཅིག་གི་སྡུག་བསྔལ་སླར་སྐྱེ་ཡ་མེད་པའི་གནས་གོ་འཕང་ཐོབ་ཀྱི་རེད། ད་དེ་ཐོབ་ཡ་དེ་འདོད་ཡོན་ལྔ་ཉེས་དམིགས་བསྒོམས་པའི་ཕན་ཡོན། འདོད་ཡོན་ལྔ་སྐྱོན་བསྒོམས་པའི་ཕན་ཡོན། འདོད་ཡོན་ལྔ་དེ་མི་རྟག་པ་བསྒོམས་པའི་ཕན་ཡོན་དེ་འདྲས་རེད་གསུངས་ཤག་ཡ། ད་འདི་གི་ད་ལྟ་འདི་རྩ་བ་དེ་སྐྱོར་ཚར་བ། དེ་ཡིན་དུས་ད་ང་ཚོ་དེ་ངོ་རོ། ང་ཚོ་དེ་དཔའ་བོ་ཟེར་ཡ་ཅིག་འདུག་དཔའ་བོ་ཟེར་ཡ་ཅིག་འཇིག་རྟེན་ནང་དཔའ་བོ་དང་གཅིག་གི་དོན་གྱི་དཔའ་བོ་ཟེར་གཉིས་བཤད་ཀྱི་འདུག་དཔའ་བོ་འཇིག་རྟེན་པའི་དཔའ་བོ་ཟེར་དུས་ག་ལ་ང་རང་ཚོ་འཇིག་རྟེན་པའི་དཔའ་བོ་དེ་སོ་སོ་གི་མི་འདོད་པའི་དགྲ་བོ་མང་པོ་ཅིག་ཁ་གཏད་བཅག་སྟེ་བསད་པ་ཡིན་ན་ད་དེ་དཔའ་བོ་རེད་ཟེར་གྱི་ཡོད་རེད། ད་དེ་ད་ལྟ་དེ་དཔའ་བོ་བཤད་དུས་ག་ལ་དཔའ་བོ་དེ་ག་རེ་གཡུལ་ངོ་ལས་དགྲ་ཚོགས་རྣམ་པར་རྒྱལ་བའི་དཔའ་བོ་དེ་ག་རེ་བཞག་པ་རེད་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལྔ་འདོད་ཡོན་ལྔའི་རང་བཞིན་སྡུག་བསྔལ་གྱི་རང་བཞིན་ཤེས། དེའི་གཉེན་པོ་བདག་མེད་ད་དེ་དེ་ལ་ཆགས་པའི་ཆགས་པ་དེ་ལ་བདག་མེད་པ་མངོན་སུམ་དུ་བསྒོམས་པས་བདག་མེད་པ་བསྒོམས་པ་ལ་བརྟེན་ནས་ཉོན་མོངས་པའི་གཡུལ་ལས་རྣམ་པར་རྒྱལ་བའི་གང་ཟག་དེ་ལ་ད་དཔའ་བོ་ངོ་མ། དཔའ་བོ་དེ་ད་དེ་དོན་གྱི་དཔའ་བོ་ཆགས་བསྡད་ཡོད་རེད། དཔའ་བོ་དེ། དཔའ་བོ་དེ་ལ་འཇིག་རྟེན་པའི་དཔའ་བོ་དེ་ད་མི་བསད་ནས་དཔའ་བོ་ཆགས་འགྲོ་གི་རེད། ད་ལྟ་དེ་དོན་ད་ཅིག་གི་ཆོས་ཕྱོགས་ནས་བཤད་པའི་དཔའ་བོ་ད་ལྟ་དཔའ་བོ་བཤད་ཡ་དེ་དཔའ་བོ་དེ་ག་རེ་བཤད་པ་རེད་ཟེར་ན། ང་རང་ཚོ་རྒྱུད་ལ་ཡོད་བསྡད་ཡ་གི་ཚེ་རབས་ཐོག་མ་མེད་པ་ནས་ཡོད་བསྡད་ཡ་ཉོན་མོངས་སུ་གཅིག་གིས་ཁ་གཏད་བཅག་མ་ཐུབ་ཡ། རང་བཞིན་གྱིས་ཤི་ཡ་མེད་དེ་ཉིད་གཅིག་གིས་གཉེན་པོ་བསྟེན་ནས་བསད་ན་མ་གཏོགས་ཁོ་གཉེན་པོ་མ་བསྟེན་པ་ཁོ་རང་བཞིན་མེད་པ་ཆགས་མ་ཐུབ་ཉིད་ད་ཀྱི་སྐྱོན་གོང་བུ་གཅིག་གཉེན་པོ་བསྟེན་པའི་ཐོག་ནས་བཅོམ་པ་དེ་ལ་དཔའ་བོ། ད་དོན་གྱི་དཔའ་བོ་རེད། ད་ནི་འཇིག་རྟེན་གྱི་དཔའ་བོ་ཟེར་ཡ་དེ། ད་ཅིག་གི་དཔེར་ན་ང་རང་ཚོ་མི་ཆ་བཞག་པ་ཡིན་ན། ང་རང་ཚོ་འདུས་བྱས་ཐམས་ཅད་མི་རྟག་པ་གསུང་གི་ཡོད་རེད། སྐྱེ་བའི་ཐ་མ་འཆི་རྒྱུ་རེད་གསུང་གི་ཡོད་རེད། འཆི་ཡ་དེ་རང་བཞིན་འཆི་འགྲོ་ཡ་ཅིག་རེད་བ། བསད་མ་དགོས་པ་ཁོ་རྐྱེན་གྱིས་དུས་ཚོད་དུས་ཚོད་བྱས་ནས་འཆི་བའི་མཐའ་ལ་ཕྱིན་ནས་ཕྱིན་ནས་དེ་ནས་ཐ་མ་ཤི་འགྲོ་ཡ་ཅིག་རེད་བ། དེ་འདྲའི་གི་དཔེ་དེ་རང་བཞིན་གྱིས་ཤི་ཡ་ཡོད་དེ་ཉིད་བསད་ཡ་དེ་ལ་དཔའ་བོ་ཟེར་གི་མ་རེད། ང་རང་ཚོ་རྒྱུད་ལ་ཐོག་མ་མེད་པ་ནས་ཡོད་དེ་ཉོན་མོངས་དེ་ཤི་ཡ་མེད་དེ་ཉིད། ཁོ་རང་རང་བཞིན་གྱིས་ཤི་ཡ་མེད་དེ་ཉིད། གཉེན་པོ་ཅིག་ཁ་གཏད་བཅག་ནས་ཤི་མ་ཐུབ་ཡ་ཤི་དགོས་ཡ་ཅིག་མ་གཏོགས་ཁོ་རང་རང་བཞིན་གྱིས་དུས་ཚོད་སླེབས་ནས་ཤི་དགོས་ཡ་ཤི་ཐུབ་ཡ་ཅིག་རེད་ཡོད་མ་རེད། དེ་འདྲའི་ཅིག་གི་ད་སྐྱོན་ཅིག་ལ་གཉེན་པོ་བསྟེན་པའི་ཐོག་ནས་བཅོམ་པ་ཡིན་ན་དེ་ལ་ཡང་དཔའ་བོ། མི་ཉོན་མོངས་པའི་ད་ཅིག་གི་གཡུལ་ལས་རྣམ་པར་རྒྱལ་བའི་དཔའ་བོ་ཟེར་གྱི་ཡོད་རེད། མ་གཏོགས་གཞན་གཡུལ་ལས་སྤྱིར་བཏང་གི་གཡུལ་ལས་རྣམ་པར་རྒྱལ་བའི་དཔའ་བོ་དེ་ལ་ད་དུད་འགྲོ་ལ་ཡོད་རེད། ད་དུད་འགྲོ་ག་རེ་བཤད་རེད་ཟེར་ན་རི་དྭགས་རྒྱལ་པོ་སེང་གེ་ལབ་པས་ན། རི་དྭགས་རྒྱལ་པོ་སེང་གེ་དེ་རི་དྭགས་ཀུན་ལས་རྣམ་པར་རྒྱལ་ནས་གཡུལ་ལས་རྒྱལ་ནས་ཁོ་རང་རྒྱལ་པོ་འདྲ་བོར་ཆགས་བསྡད་ཡོད་ར། དཔའ་བོ་འདྲ་བོ་ཆགས་ཀྱི་ཡོད་ར། རི་དྭགས་རྒྱལ་པོ་སེང་གེ་ཟེར་གྱི་འདུག་སུ་གཅིག་ད་སེམས་ཅན་གྱི་རིགས་སུ་གཅིག་ལ་སྐྲག་པ་བྱེད་མི་དགོས། ཁོ་རང་རྦད་དེ་གོང་བུ་འདྲ་བོ་རྒྱལ་པོ་འདྲ་བོ་ཞིག་བསྡད་ཀྱི་ཡོད་ར། དེ་གཅིག་གི་སྤྱིར་བཏང་གཡུལ་ཚོགས་ལས་རྒྱལ་བ་ཙམ་གྱིས་ཧ་ལས་ཡོད་མ་རེད། དུད་འགྲོ་ལ་ཡོད་རེད། ད་གཡུལ་ཚོགས་ག་ནས་རྒྱལ་བ་རེད་ཟེར་ན་ཉོན་མོངས་པའི་གཡུལ་ལས་རྒྱལ་དགོས་རེད། ཉོན་མོངས་པའི་གཡུལ་ལས་རྒྱལ་བ་ཡིན་ན་ད་གཡུལ་ཚོགས་རྣམ་པར་རྒྱལ་བ་དངོས་གནས་དཔའ་བོ་ཟེར་ནས་མི་འདུག་གཅིག་གི་དཔའ་བོ་ཟེར་ནས་མི་འདུག་མཁས་པ་ཟེར་ནས་མི་འདུག་ད་དེ་ཉོན་མོངས་པའི་གཡུལ་ལས་རྒྱལ་མཁན་དེ་ལ་དཔའ་བོ་དང་མཁས་པ་དང་དེ་ཟེར་གྱི་རེད་ཟེར་ནས་ད་དེ་འདྲ་གསུངས་ཤག་ད་དེ་རྡོ་རྗེ་རེད་པས། རྡོ་རེད་པས། འཕགས་པ་འདུས་པ། ཡ་ད་དེ་ཞུ་མ་དགོས་བྱས། ད་དེ་དེ་རིང་རྩ་བ་དེ་གསུམ་འགྲོ་སོང་། རྩ་བ་གསུམ། ད་ཉི་མ་ཉི་མ་རྩ་བ་གསུམ་གསུམ་ཟེར་འགྲོ་དགོས་བསམ་སོང་། རྩ་བ་གསུམ་གསུམ་ཟེར་གང་བྱས་མ་བྱས་གང་ཐོན་དུ་འགྲོ་དགོས་བསམ་སོང་། ད་དེ་རྗེས་ལ་བྱས་ནས་དེ་ནི་ཉི་མ་ལྔ་འགྲོ་རོགས། ད་ལྟ་ཉི་མ་གསུམ་ཡོད་རོགས། ཡིན་དུས་རྩ་བ་གསུམ་གསུམ་ཟེར་བྱེད་དགོས་བསམ་སོང་། ད་ནི་དེ་ནས་དྲི་བ་ཡོད་ན་དྲི་བའི་སྒང་ལ་ཕུལ་བ་བྱེད། ཞིག་ལ་དེ་ག་རེ་ཟེར་འདོད་ཡོན་ལྔ་ལ་ཡང་ད་ཆགས་པ་མང་པོ་སྐྱེས་བྱས་ནས་ད་ཅིག་གཟུགས་སྒྲ་དྲི་རོ་ལ་བརྟེན་ནས་ནི་ཆགས་པ་སྐྱེ་གི་ཡོད་རེད། ད་དེ་ཆགས་པ་སྐྱེས་སོང་ན་དེ་ལ་ཡང་ཐབས་ལམ་ག་རེ་ག་རེ་ཡོད་རེད། ད་ཐབས་ལམ་འདི་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་སྐྱེས་པས་ན་འདོད་ཡོན་ལྔ་འདི་ཆགས་པ་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་ལྡོག་ཡ་དེ་ད་ད་ལྟ་དེ་གཙོ་བོ་དེ་འདི་རེད་ཤག་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་སྡོམ་བཞི་ནང་ལ་སྐད་ཆ་བཤད་དུས་ག་ལ་ད་གཟུགས་སྒྲ་དྲི་རོ་དང་པོ་མི་རྟག་པའི་རང་བཞིན་སྒོམ་ཡ། འགྱུར་བ་འགྲོ་གི་རེད། ད་ལྟ་གཟུགས་བཟང་པོ་ཅིག་ཡོད་ན། གཟུགས་བཟང་པོ་ལ་ཆགས་པའི་ཆགས་པ་སྐྱེས་ཡོད་ན་དེ་ལ་བསམ་བློ་ག་རེ། ད་ལྟ་གཟུགས་བཟང་པོ་དེ་ག་རང་གནས་ཀྱི་མ་རེད། སྐད་ཅིག་གཉིས་པ་ལ་ཁོ་འགག་འགྲོ་གི་རེད་བསམ་པའི་བསམ་བློ་བཏང་ཡ། དེ་ག་རང་རྦད་དེ་འགྱུར་བ་མེད་པ་ལོ་གཅིག་གཉིས་གསུམ་གནས་ཀྱི་མ་རེད། ལོ་གཉིས་གསུམ་ནང་ལ་འགྱུར་བ་འགྲོ་ཡ་ཅིག་རེད་བསམ་པ། སྔར་ནས་ཁོ་རང་གི་ལུས་དེ་དེ་ག་རང་མ་རེད། འགྱུར་བ་འགྲོ་ཡོད་རེད་བསམ་པ་དང་མི་རྟག་པའི་རང་བཞིན་སྒོམ་ཡ། སྒྲ་ཡིན་ན་དེ་ནང་བཞིན་འགྱུར་བ་འགྲོ་ཡ། དྲི་ཡིན་ན་རོ་ཡིན་ན་རེག་བྱ་ཡིན་ན་འགྱུར་བ་འགྲོ་བ་བསམ་བློ་བཏང་ཡ་དེ་རེད་ཤག་དེ་བསམ་བློ་བཏང་ནས་ཆགས་པ་འགོག་ཡ། འོ་དེ་ནས་དེ་སྒོམ་ཡ་གཅིག་རེད། དེ་ནས་དེ་གཞུག་གུ་ལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཡང་ཞེ་པོ་ཕར་བསྟེན་དྲགས་པ་ཡིན་ན་སྡུག་བསྔལ་མ་གཏོགས་སྡུག་བསྔལ་མ་གཏོགས་བདེ་བ་འཕེལ་བ་མེད་པ་ཅིག་བདེ་བ་རྒྱུན་མ་ཆད་པ་ཅིག་ཡོང་གི་མི་འདུག་བསམ་པ། སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་བདེ་བའི་རང་བཞིན་ཅིག་མ་རེད་བསམ་པ་སྒོམ་ཡ་དེ། མི་རྟག་པའི་རང་བཞིན་སྒོམ་པ། སྡུག་བསྔལ་གྱི་རང་བཞིན་སྒོམ་པ། ད་ད་ལྟ་དེ་རྩ་བ་ནང་ལ་གསུངས་སོང་། འདོད་པའི་ཉེས་དམིགས་ཟེར་དུས་ག་ལ། འདོད་པའི་ཉེས་འདོད་པ་རྣམས་ཀྱི་ཉེས་དམིགས་ལབ་དུས། འདོད་ཡོན་ལྔ་ལ་ཆགས་པ་སྐྱེས་པས་ན། ད་ཉེས་དམིགས་དེ་ངས་ད་ལྟ་ཞུས་ཡིན་པ། དཔེར་ན་བྱེ་མ་ལབ་ཡིན་ན་གཟུགས་བཟང་པོ་ལ་ཆགས་ནས་སྲོག་ཤོར་འགྲོ་གི་འདུག་རེད་བ། དེ་ནས་ད་དེ་དྲི་དང་རོ་དང་དེ་ཚོ་ལས་གཅིག་སོ་སོ་སེམས་ཅན་རེ་རེ་གཅིག་བྱ་ཡོད་ད་དེ་དྲན་གྱི་མི་འདུག་རེག་བྱ་ནི་གླང་ཆེན་རེད། རེད་བ། དེ་ནས། རེད་བ། དེ་ལ་ཆགས་དྲགས་པས་ན་སྲོག་ཤོར་གི་འདུག་དེ་ནི་གླང་ཆེན་དེ་རེག་བྱ་ལ་ཆགས་ནས་མི་གཡོག་པོ་ཆགས་འགྲོ་གི་འདུག་འོ་ད་དེ་འདྲས་བྱས་ནས་འདོད་པའི་ཉེས་དམིགས་དེ་འདྲས་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་འདུག་ཟག་བཅས་ལབ་ན་དོན་དག་ག་རེ་རེད། ཟག་བཅས་དང་ཟག་པ་བཅས་ལ་དོན་ག་རེ་རེད། སྤྱིར་བཏང་ང་ཚོ་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་ཟག་བཅས་ཟག་མེད་སྐད་ཆ་བཤད་པས་ན། ཟག་བཅས་ཟག་མེད་སྐད་ཆ་བཤད་པས་ན། ཤེས་པ་ཡུལ་ཅན་ཤེས་པ་གཅིག་སྒང་ལ་མ་གཏོགས། ད་ཡུལ་ཅན་ཤེས་པ་གཅིག་སྒང་ནས་འགྲེལ་བཤད་རྒྱག་དགོས་རེད། ཤེས་པའི་ཐོག་ནས། ཡུལ་གཟུགས་དང་ལྡན་པའི་འདུ་བྱེད་ཐོག་ནས་ཟག་བཅས་དང་ཟག་མེད་ཟག་བཅས་སྐད་ཆ་བཤད་ཡ་མི་འདུག་ཡིན་ནའི་ད་ལྟ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་དུས་ག་ལ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་དུས་ག་ལ་ད། ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་ཡོད་ར། ཚོར་བ་བདེ་བ་ཅིག་ཡོད་ར། དཔེར་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཆགས་པའི་ཆགས་པ་ཅིག་འདུག་ཆགས་པའི་ཆགས་པ་བྱས། ཆགས་པ་དེ་ལ་བརྟེན་ནས་བྱུང་བའི་ཚོར་བ་བདེ་བ་ཅིག་འདུག་འོ་ད་དེ་ལ། དེའི་ཚོར་བ་བདེ་བ་དེ་ཟག་བཅས་ཆགས་བསྡད་ཡོད་རེད། ཚོར་བ་བདེ་བ་དེ། དེ་འདྲ་བའི་ཚོར་བ་བདེ་བ་དེ་སྡུག་བསྔལ་གྱི་རང་བཞིན་རེད། ཐམས་ཅད་ལབ་དགོས་དུས་ཐམས་ཅད་ལབ་ཡ་དེ་ག་རེ་ཟེར་ན། གང་ཚོར་བ་བདེ་བ་ཡོང་སའི་གཞི། གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཡང་སྡུག་བསྔལ་གྱི་རང་བཞིན་རེད་སྒྲུབ་ཡ་ཅིག་ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཟག་བཅས་རེད་པས་ཟེར་ན་མ་རེད། ཟག་བཅས་ཟེར་དུས་ང་ཚོ་ཐལ་འགྱུར་ནང་ལ་ཐལ་འགྱུར་བའི་ད་གྲུབ་མཐའི་ནང་བཤད་པས་ན་ཟག་བཅས་ལབ་དུས་ཤེས་པ་ལ་བྱ་བ་རེད། ད་ཤེས་པ་བྱ་དུས་ཚོར་བ་བདེ་བ་ཟེར་དུས་ཚོར་བ་ཁོ་རང་ཤེས་པ་རེད་བ། ཤེས་པ་རེད་བ། ད་ཚོར་བ་བདེ་བ་ལབ་དུས་ག་ལ། གཟུགས་བཟང་པོ་འཕྲད། དང་པོ་གཟུགས་བཟང་པོ་ཞིག་འཕྲད། དེ་ལ་བརྟེན་ནས་བདེ་བ་ཅིག་ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་ཅིག་ཐོབ་བསྡད་ཡོད་ར། དེ་འདྲ་བའི་བདེ་བ་དེ་སྡུག་བསྔལ་གྱི་རང་བཞིན་རེད་ཟེར། ཁོ་སྡུག་བསྔལ་རེད་ཟེར་གྱི་ཡོད་མ་རེད། སྡུག་བསྔལ་གྱི་རང་བཞིན། ཚོར་བ་བདེ་བ་རེད། ཡིན་ན་ཡང་ཚོར་བ་བདེ་བ་དེ་བདེ་བ་རང་མཚན་པ་ཅིག་མ་རེད། རང་མཚན་པ་མ་ཡིན་ཏེ། འགྱུར་བ་མི་འགྱུར་བདེ་བ་མ་ཡིན་པའི་ཕྱིར། དེའི་སྐད་ཅིག་ཕྱི་མ་ལ་དཔེར་ན་གཟུགས་བཟང་པོ་ཅིག་འཕྲད་ནས་བདེ་བ་ཅིག་ཡོང་གི་ར། བདེ་བ་དེ་དེའི་སྐད་ཅིག་ཕྱི་མ་དེ་ལ་གཟུགས་བཟང་པོ་དེ་འགྱུར་བ་ཕྱིན་པ་ཡིན་ན། དེ་ནས་སྔར་གྱི་གཟུགས་བཟང་པོ་ཕྱིན་པའི་བདེ་བ་དེ་འགག་འགྲོ་གི་ར། འགག་རེད་མ་རེད། དཔེར་ན་ང་ཚོ་འདི་ངོ་ར། མགོན་པོ་བྱམས་པ་གིས་གསུངས་པའི་དབུ་མ་འདི་མིན་ནོ། ག་རེ་ཟེར་བ་རེད། རྒྱུད་བླ་མ་ཡིན་ན་གཅིག་ནང་ལ། འདོད་ཆགས་ཀྱི་སྐྱེ་སྟངས་རིམ་པ་ཅིག་ཡོད་ར། འདོད་ཆགས་སྐྱེ་སྟངས། འདོད་ཆགས་སྐྱེ་སྟངས་རིམ་པ་དེ་ག་རེ་བྱ་བ་རེད་ཟེར་ན། ང་ཚོ་འདི་ངོ་ར། ཇི་ལྟར་པདྨ་འདམ་སྐྱེས་ཏེ། མདུན་དུ་གྱུར་ན་ཡིད་དགའ་དང་། ཕྱིས་ནས་དགའ་བར་མི་འགྱུར་བ། འདོད་ཆགས་དགའ་བ་དེ་བཞིན་ནོ་ཟེར་ཡ་ཅིག་ཡོད་རེད། དཔེར་ན་ང་ཚོ་སྔ་དྲོ་ལ་ སོ་སོ་གི་ཁང་པའི་སྒོ་འགྲམ་ལ་མེ་ཏོག་འདྲ་བོ་སྐྱེས་ཡོད་ན། མེ་ཏོག་བཟང་པོ་ཅིག་པད་མ་མེ་ཏོག་བཟང་པོ་ཅིག་ཉི་མའི་འོད་ཟེར་ལ་བརྟེན་ནས་མེ་ཏོག་བཟང་པོ་ཅིག་སྔ་དྲོ་སྐྱེས་ཡོད་དུས་ག་ལ་དེ་ལ་ཡང་སེམས་དགའ་བ་སླེབས་ཀྱི་རེད། འོ་མེ་ཏོག་ཡག་པོ་ཅིག་འདུག་བསམ་དགའ་བ་སླེབས། གཅེས་སྤྲས་བྱས། ཆུ་ལ་བརྟེན་ཅིག་དགའ་བ་བྱས་ནས། ད་ཅིག་གཅེས་སྤྲས་བྱེད་ཀྱི་རེད་བ། གཅེས་སྤྲས་བྱས་ནས་དེ་ནས་དེ་ཕྱི་དྲོ་དེ་ལ། ཉི་མས་ཀྱིས་ཚིག་པའི་སྐབས་དེ་ལ། ཉི་མས་ཀྱིས་ཚིག་ནས་མེ་ཏོག་དེ་རྙིད་བསྡད་པ་ཡིན་ན། རྙིད་བསྡད་པ་ཡིན་ན། དེ་ནས་དེ་སྔར་གྱི་མེ་ཏོག་དེ་ཡག་པོ་འདུག་བསམ་པའི་གི་དགའ་བ་དང་བདེ་བ་ཅིག་འདུག་དེ་འགག་འགྲོ་གི་འདུག་ད་མེ་ཏོག་དེ་གཡུག་ཡ་བསམ་བློ་འཁོར་གི་འདུག་ད་ངས་ད་ལམ་ཞོགས་པ་མེ་ཏོག་ཡག་པོ་དེ་རྙིད་ཚར་སོང་། ད་འཕྲོ་བརླག་འགྲོ་སོང་། ད་དེ་ཕན་ཐོགས་ས་མ་རེད་ཅེས་གཡུག་ཡག་གི་བསམ་བློ་འཁོར་གི་འདུག་མ་གཏོགས། ང་ད་ལམ་ཞོགས་པ་ང་མེ་ཏོག་དེ་ལ་དགའ་སོང་། བདེ་བ་དེ་ལ་བརྟེན་ནས་བདེ་བ་བྱུང་སོང་། ད་དེ་ཡག་པོ་ཡིན་བསམ། དེ་རྙིད་བསྡད་པ་ཅིག་ལ་བདག་པོ་རྒྱག་གི་མ་རེད། བདག་པོ་རྒྱག་གི་མ་རེད། བློ་ལྡོག་འགྲོ་གི་འདུག་དེ་ནང་བཞིན་བྱས་འདོད་ཆགས་དགའ་སྟངས་དེ་འདྲས་རེད་ལ་རེད། འདོད་ཆགས་དགའ་སྟངས་དེ་གཟུགས་བཟང་པོ་ཅིག་དང་པོ་འཕྲད། གཟུགས་བཟང་པོ་འཕྲད་ཡོང་དུས་དེ་ལ་སྒྲོ་བཏགས་བྱས་ནས། སྒྲོ་བཏགས། སྒྲོ་ཡག་པོ་ཞིག་འདུག་བསམ་སྒྲོ་བཏགས། སྒྲོ་བཏགས་པ་ལ་བརྟེན་ནས་དེ་ནས་འཁོར་སེམས་ཀྱི་ཆགས་པ་སྐྱེས། ཆགས་པ་སྐྱེས་པ་ལ་བརྟེན་ནས་དེ་ནས་སོ་སོ་ཆགས་པ་སྐྱེས་པ་ལ་བརྟེན་ནས་དེ་རགས་པ་ཡིན་ན། རགས་པ་ལ་བརྟེན་ནས་བྱུང་བའི་བདེ་བ་ཅིག་ཡོད་རེད། ད་ང་ལ་རག་སོང་བསམ་པའི་བདེ་བ་ཐོབ་ཀྱི་རེད། བདེ་བ་ཐོབ་ཀྱི་རེད། ད་བདེ་བ་དེ་ཐོབ་པའི་སྐབས་ལ་བདེ་བ་དེ། བདེ་བ་འགྱུར་བ་མེད་རྒྱུ་བདེ་བ་རེད་མ་རེད། ད་གང་ཐོབ་ཡག་གི། ག་རེ་ཟེར་བ། ད་གང་ཐོབ་ཡག་གི་གཟུགས་དེ་ལ་འགྱུར་བ་ཕྱིན་པས་ན། འགག་འགྲོ་གི་རེད། ཨ་ནི་གང་ཐོབ་རྒྱུ་གི་གཟུགས་དེ་ལ་ཉི་མ་གཅིག་བསྟེན། གཉིས་བསྟེན། གསུམ་བསྟེན། ཟླ་བ་བསྟེན། ལོ་བསྟེན་པས་ན། དེ་ལ་བརྟེན་པའི་བདེ་བ་དེ་འགག་འགྲོ་གི་རེད། ཡིན་ཙང་བདེ་བ་དེ་ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་གྱི་རང་བཞིན། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་གི། ཟག་བཅས་སྐབས་སུ་བབ་ལ་ཟག་བཅས་ཀྱི་ཚོར་བ་བདེ་བ། ཐམས་ཅད་ལབ་དུས་གང་ཡོང་ས་བཞི། གཟུགས། སྒྲ། དྲི། རོ། རེག་བྱ། ནོ་དེ་འདྲས་བྱ་གི་འདུག་བསམ་བྱུང་། ངས་ཀྱི་ཤི་ད་འདི་ལ་ཟིན་མཚམས་འདྲ་བརྗོད་ན། ད་དཔེ་ཆ་བཞག་ན་ད་མེ་ཏོག་དང་དེ་འདྲས་ཡིན་ན། སྔ་དྲོ་ཆར་ཨ་ནི་དགོང་མོ་མ་དེ་མེད་པ་ཆགས་ནས་སྙིང་རྗེ་བོ་དེ་མེད་པ་ཆགས་ཁོ་ར། ད་དཔེ་ཆ་ན། ང་ཚོ་གི་ཡང་དེ་འདྲའི་དཔེ་ཆ་ན་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐྱབས་མགོན་རིན་པོ་ཆེ་མཇལ་ཡ་དང་། ད་ཡང་སངས་རྒྱས་ཀྱི་སྐུ་དེ་འདྲའི་མཇལ་ཡ་དང་། ཨེ་འདྲའི་སྐབས་སུ་ཡང་སོ་སོ་ལ་ཡང་ཅིག་དགའ་སྣང་འདྲ་ཞིག་སླེབས་འདུག་ཨ། དེ་ཡས་ད་ཅི་ནང་བདེ་བ་ལོངས་སྤྱོད་འདྲ་ཅིག་ར། ཨ་ནི་དེ་ཡས་ག་འདྲ་ཟིན་མཚམས་ག་འདྲ་ཟིན་དགོས་ན། ད་དེ་ཚོ་ལོགས་ཀ་རེད། དེ་ཚོ་སངས་རྒྱས་ཀྱི་སྐུ་དང་། བླ་མའི་སྐུ་དང་། ད་དེ་ཚོ་དེ་ང་ཚོ་གཅིག་གི་བསོད་ནམས་གསོག་སའི་ཞིང་ཆགས་བསྡད་དུས་རེད་བ། ག་ཚོད་ཕར་བསྟེན་པས་ན་ཡང་བསོད་ནམས་གསོག་ས་ཆགས་ཀྱི་རེད་མ་གཏོགས། སྐྱོན་ཡོང་ས་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་བསོད་ནམས་གསོག་སའི་ཞིང་ཡིན་ཙང་ག་ཚོད་བསྟེན་པས་ན་བསོད་ནམས་བསགས་ཡ་ཅིག་ཡོང་གི་ཡོད་རེད། དེ་ཆགས་པ་མ་རེད། ཆགས་པའི་ཀུན་ནས་བསླངས་ནས་ང་ཚོ་ལྟ་གི་ཡོད་མ་རེད། ཆགས་པའི་ཀུན་ནས་བསླངས་ནས་མཆོད་པ་ཕུལ་གི་ཡོད་མ་རེད། རེད་བ། ད་ཞེན་པ་ཟེར་དུས་ཞེན་པ་གཟུགས་བཟང་པོ་དང་དུས་ཆགས་པ་རང་འགྲོ་གི་ཡོད་རེད། ང་ལ་བྱུང་རོགས་བྱེད་ན་བསམ་འགྲོ་གི་ཡོད་རེད། སྒྲོ་བཏགས་བྱས་ནས་ཡག་པོ་ཞིག་ཡོད་བསྡད་པ་ཅིག་ལ་དེའི་སྒང་ལ་སྒྲོ་བཏགས་ནས་ཞེ་པོ་ཡག་པོ་འདུག་བྱས་ནས་སྒྲོ་བཏགས་ནས། དེ་ནས་དེའི་གཞུག་གུ་དེ་ལ་ང་ལ་བྱུང་རོགས་བྱེད་ན་བསམ་ཆགས་པ་ཅིག་འདུག་ད་ལྟ་རང་གི་བླ་མ་དང་སངས་རྒྱས་ཀྱི་སྐུ་དང་དེ་ཚོ་ལ་ཡང་མཆོད་པ་ཕུལ་ཡ་དགའ་བོ་བྱེད་ཡ་དེ་ད་དད་པ། རྒྱུ་དད་པ་དགེ་བ་ཅིག་ངང་ནས། ཆགས་པ་མ་ཡིན་པ་བྱེད། རྒྱུ་ཆགས་པ་བྱེད་ཀྱི་ཡོད་མ་རེད། ང་ལ་བྱུང་རོགས་བྱེད་ན་བསམ་པ་ཅིག་ག་རེ་ཟེར་བ་ད། ཆགས་པའི་ད་གང་ལྟར་དེ་མཆོད་པ་ཕུལ་སའི་ཡུལ་འགྲོ་ས་གི་དེ་ཆགས་པའི་ཀུན་ནས་བསླངས་ནས་འགྲོ་གི་ཡོད་མ་རེད། ཆགས་པའི་གཉེན་པོ་འགྲོ་གི་ཡོད་རེད་ད་དུང་། རེད་བ། ཆགས་པའི་གཉེན་པོ་སེར་སྣའི་གཉེན་པོ་འགྲོ་གི་ཡོད་རེད། དཀོན་མཆོག་ལ་མཆོད་པ་ཕུལ་བའི་སྐབས་དེ་ལ་རེད་བ། སེར་སྣ་དང་ཆགས་པའི་གཉེན་པོ་འགྲོ་གི་ཡོད་རེད། མ་རེད་པས། འོ་ད་དེ་འདྲ་ཡིན་ས་རེད། འདི་འདྲ་མ་སོང་། འོ་ཡ། ཨ་ནི་གཅིག་གསུངས་འདི་ནས་བཞག་ཡོང་། གསུང་ཡ་མེད་ཨ། གསུང་ཡ་མེད་ན་ད་བཞག་ད་འུ་རྒྱག་གི་འདུག་འདི་ཚ་བ་ཚིག་འདི་འུ་ར་རྒྱབ་ཚ། དགེ་བཤེས་ལགས་འདི་ལས་དང་པོ་བ་ཅིག་ད་སྤྱི་བཏང་དཔེ་ཆ་དང་ཨེ་འདྲ་ཅིག་ལྟ་མ་མྱོང་མཁན་ཞིག་ན་ར། གལ་སྲིད་ནང་ཆོས་ལ་ཅིག་སྦྱང་ཡ་ཡིན་ན་ར་ག་ནས་འགོ་བཙུགས་ན་ཡག་པོ་རེད། ནང་ཆོས་སྦྱང་འགོ་བཙུགས་པ་ཡིན་ན་རེད་བ། དང་པོ་དང་པོ་དེ། སྐྱེས་བུ་ཆུང་ངུ་ཟེར་ཅིག་ད་བསམ་བློ་བཏང་སྟངས་རིམ་པ་ཆུང་བ་དེ་བསམ་བློ་བཏང་དགོས་འདུག་དང་པོ་དང་པོ་ལས་དང་པོ་ཡིན་ན། ལས་དང་པོ་ཡིན་དུས་འདི་དང་ཕྱི་མ་ཟེར་ཅིག་བསམ་བློ་བཏང་དགོས་འདུག་སྐྱེ་བ་ཕྱི་མ་དང་ཚེ་འདི། གཉིས་གལ་ཆེ་ཆུང་ག་རེ་རེད་ཟེར་ཅིག་དེ་ངོ་སྤྲོད་ཡག་པོ་བྱེད་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་དང་ཚེ། སྐྱེ་བ་འདི་དང་སྐྱེ་བ་ཕྱི་མ་གཉིས་ག་རེ་གལ་ཆེ་གི་རེད་ཟེར་དུས་སྐྱེ་བ་ཕྱི་མ་གལ་ཆེ་གི་རེད། སྐྱེ་བ་ཕྱི་མ་ལ་གལ་ཆེ་བའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཚེ་འདི་གྲུབ་ཚར་རེད། སྐྱེ་བ་སྔ་མ་ནི་ད་ལྟ་གྲུབ་ཚར་རེད། ད་སྐྱེ་བ་ཕྱི་མ་ལ་འགྲོ་ས་བདེ་འགྲོ་དང་ངན་འགྲོ་གཉིས་ཡོད་རེད། ཐར་པ་ཅིག་ད་ཕར་བཞག་ལེ་རོ། སྐྱེ་བ་ཕྱི་མ་ལ་ངན་སོང་གསུམ་དང་བདེ་འགྲོ་གསུམ་ཟེར་འགྲོ་བ་གསུམ་དྲུག་འདུག་འགྲོ་བ་གསུམ་དེ་ནང་ལ་ད་འགྲོ་བ་གསུམ་དྲུག་ཡོད་རེད། དྲུག་ཡོད་དུས་ག་ལ་ད་ང་ཚོ་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེས་པས་ན་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ད་དེ་ལ་མ་སྐྱེ་ཡ་ཐབས་ཤེས་བྱེད་དགོས་རེད། བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཡ་ལ་ཐབས་ཤེས་བྱེད་དགོས་རེད་བྱས་ནས་ད་དང་པོ་དེ་བློ་ཆུང་ཆུང་ཅིག་བསླབ་དགོས་ཡ་ཅིག་རེད་བ། ད་དེ་གི་གནས་ཚད་འདྲ་པོ་ཅིག་སྐྱེ་བ་ཕྱི་མ་ངན་སོང་དང་དམྱལ་བ་ལས་ཐར་ཡག་གི་ཐར་འདོད་ཀྱི་བློ་ཤུགས་ཆེན་པོ་སྐྱེས། སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་གི་ད་ཅིག་གི་ཐོབ་འདོད་ཀྱི་བློ་ཤུགས་ཆེན་པོ་ཅིག་སྐྱེས་པའི་སྐབས་དེ་ལ་དེ་ནས་སྐྱེས་བུ་འབྲིང་གི་བློ་བསླབ་ཡ་ཅིག་འོ་ད་ཁྱེད་རང་གི་བློ་དེ་སླེབས་འདུག་རེད་བ། ཁྱེད་རང་གི་བསམ་བློ་བཏང་སྟངས་ཅིག་ཡག་པོ་ཅིག་འཁོར་ཚར་ཤག་ཡིན་ན་ཡང་ད་ཁྱེད་རང་གི་དེ་ཡང་འགྲིག་གི་ཡོད་མ་རེད་ད། རེད་བ། སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་འདོད་ཀྱི་བློ་སྐྱེས་པ་དེ་ཡང་འགྲིག་གི་ཡོད་མ་རེད་ད། མ་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན་སྐྱེ་བ་ཕྱི་མ་ལ་མིའི་གོ་འཕང་ཐོབ་འདོད་ཀྱི་བློ་སྐྱེས་པ་ཡིན་ན། དེ་ཡང་ནོར་རེད། གང་ཡིན་ཟེར་ན་ད་ལྟ་ང་ཚོ་མི་སྐྱེས་འདུག་བ། མིའི་གོ་འཕང་ཐོབ་འདུག་བ། ག་རེ་འདུག་ཟེར་ད་སྡུག་བསྔལ་ཤ་སྟག་རེད་འདུག་བ། རེད་བ། རྩ་བའི་གི་སྡུག་བསྔལ་སྐྱེ་རྒ་ན་འཆིའི་སྡུག་བསྔལ་འདུག་བ། ད་དེ་འདྲའི་མང་པོ་ཅིག་དཀའ་ངལ་འདུག་བ། ད་ལྟ་འདུག་བ། སྐྱེ་བ་ཕྱི་མ་ལ་ཡང་དེ་འདྲ་ཅིག་ཡོང་གི་རེད་ད། མིའི་གོ་འཕང་ཐོབ་པས་ནི། ད་དེ་འགྲིག་གི་མི་འདུག་ད་སྐྱེ་བ་ཕྱི་མ་ལ་མིའི་གོ་འཕང་དང་ད་དེ་ཚོ་མ་ཡིན་པ་བྱས། འཁོར་བ་སྤྱི་ལས་ཐར་བ་བྱེད་དགོས་ཀྱི་འདུག་འཁོར་བ་ལས་ཐར་བ་བྱེད་དགོས་ཟེར་བློ་རིམ་པ་གཉིས་པ་དེ། དང་པོ་དེ་ཡག་པོ་བྱས་སྐྱེས་བུ་ཆུང་ངུ་གི་རིམ་པ་དེ་བློ་ཡག་པོ་སྦྱངས་ཚར་དེ་ནས་སྤར་ནས་སྐྱེས་བུ་འབྲིང་གི་བློ་སྦྱོང་བསླབ་ཡག་རེད་བ། དེ་ནས་སྐྱེས་བུ་འབྲིང་གི་ཨོ་ད་དེ་འདྲ་ཡིན་ན་ང་ཡི་ད་དངོས་གནས་ཁོ་རང་སྐྱེས་བུ་ག་རེ་ཟེར་བ་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པས་ན་སྡུག་བསྔལ་དཔག་ཏུ་མེད་པ་འདུག་ད་སྡུག་བསྔལ་ཡོད་ན་ཚེ་འདི་ལ་སྡུག་བསྔལ་ཡོད་པ་དང་ཁྱད་པར་ཅང་མི་འདུག་སྐྱེ་བ་ཕྱི་མ་ལ་མིའི་གོ་འཕང་ཐོབ་ན་སྡུག་བསྔལ་དེ་ཡོང་གི་རེད། དེ་ལས་ད་དེ་ལས་ཐར་དགོས་ཀྱི་འདུག་བསམ་པའི་བློ་སླེབས་ཡོང་དུས། ད་དེ་བློ་ལ་སླེབས་བློ་ཡག་ག་རོ་སླེབས་ཡོང་གི་རེད་བ། བློ་ཤུགས་དྲག་པོ་ཤུགས་ཆེན་པོ་སླེབས་ཡོང་དུས་ཨོ་ད་དེ་ཡང་ཁྱེད་རང་འགྲིག་ཡོད་མ་རེད། རེད་བ། དེ་ཡང་ཁྱེད་རང་སྐྱེ་བ་ཕྱི་མ་ལ་འཁོར་བ་ལས་མ་ཐར་བ་ག་རེ་ཟེར་བ་ད། འཁོར་བ་ལས་ཐར་འདོད་ཀྱི་སོ་སོ་གཅིག་པོ་འཁོར་བ་ལས་ཐར་འདོད་བློ་སྐྱེས་པ་དེ་འགྲིག་ཡོད་མ་རེད། ཁྱེད་རང་དཔེ་ཁྲེལ་མེད་རེད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདག་པོ་མ་བརྒྱབ་པ་བྱས་སོ་སོ་གཅིག་པོ་ཐར་པ་ཐོབ་འདོད་ཀྱི་བློ་སྐྱེས་པ་དེ་ཁྱེད་རང་དཔེ་ནོར་འཁྲུལ་རེད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སོ་སོ་གི་ཕ་མ་རེད། གཉེན་མ་བྱས་པ་ཅི་ཡོད་མ་རེད། ད་དུས་ཚོད་ཡར་བ་དང་སོ་སོ་གཅིག་པོ་ཐར་པའི་གོ་འཕང་ཐོབ་ཀྱི་ཟེར་ན་ཁྱེད་རང་མ་རབས་རེད། དེ་ཡིན་དུས་ད་ཁྱེད་རང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་བརྩེ་བ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད་བྱས་ནས་ཡང་སྙིང་རྗེ་གི་རྒྱུ་སྙིང་རྗེ་སྐྱེ་ཡག་གི་ཐབས་ཤེས། སྙིང་རྗེ་སྒོམ་བཅུག་ཡ། ད་དེ་ནས་རིམ་པ་གསུམ་དེ་སྙིང་རྗེ་ཆེན་པོ་དང་ག་ས་སྐྱེས་བུ་ཆེན་པོ་ལ་ཡིན་དགོས་རེད། དེ་མ་སྦྱངས་པར་དང་པོ་ལས་དང་པོ་ལ་སྐྱེས་བུ་ཆེན་པོ་གི་བློ་སྦྱོང་ཉམས་ལེན་བསླབ་བསྡད་པས་ན། མ་གི་གཅིག་ག་རེ་བ་ཁང་པ་མ་བཟོས་ནས་རྩིག་གདན་མེད་པར་ཁང་པའི་གི་སྒང་ལ་རྒྱག་ཡག་གི་འཆར་གཞི་བཏིང་བསྡད་པའི་བཟོ་འདྲ་ཆགས་འགྲོ་གི་རེད། ཁང་པའི་གི་རྩིག་གདན་བཅས་མེད་པ་བྱས་ཁང་པ་གི་དེ་སྒང་དེ་ལ་ཡག་པོ་རྒྱག་གི་ལབ་བསྡད་པའི་བཟོ་འདྲ་བྱས། རྩིག་གདན་བཅས་མེད་ན་ཡོང་མ་རེད། ད་རྩིག་གདན་ཡོད་ན་དེ་ནས་ཁང་པའི་སྒང་ལ་ག་ཚོད་ཡག་པོ་བཟོས་ཡོད་ན་བཟོ་ཡ་ཡོད་རེད། ཨོ་ད་དེ་རེད། ལས་དང་པོ་ལ་དང་པོ་བློ་ཆུང་ངུན་ཅིག་སྒང་བསླབ་དགོས་འདུག་མི་གཅིག་ལ་ཟེར་ཡོད་ད། མི་གཅིག་ལ་གསུམ་ཆ་ཉམས་ལེན་བྱས་ཡོད་ར། སྐྱེས་བུ་ཆུང་ངུ་དང་པོ་སྐྱེས་བུ་འབྲིང་གཉིས་པོ་ཆེན་པོ་ཆགས་དགོས་ར། ལས་དང་པོ་ལ་དེ་འདྲ་ཡིན་ཟེར། ཨོ་དེ་འདྲ་ཞིག་འགྲོ་ཡ་ཡིན་ས་རེད། ད་དེ་བློ་སྦྱོང་གི་རིམ་པ་དེ་འདྲ་རེད་བ། ཇི་ལྟར་ལམ་རིམ་ཟེར་གི་འདུག་ལམ་གྱི་རིམ་པ་ཟེར་གི་འདུག་ལམ་འགྲོ་སྟངས་འདྲ་པོ་ཅིག་ཡོད་རེད་བ། ཨོ་ད་དེ་རིམ་པ་དེ་དང་པོ་ཁོ་རང་ལམ་རིམ་ནང་དང་པོ་བསྒྲིགས་ཡོང་དུས་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་ཟེར་དུས། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་གྱི་སྒྲོན་མེ་ནང་བསྒྲིགས་ཡོད་རེད་བ། སྐྱེས་བུ་ཆུང་ངུ་དེ་འདྲས་རེད། སྐྱེས་བུ་འབྲིང་དེ་འདྲས་རེད། སྐྱེས་བུ་ཆེན་པོ་དེ་འདྲས་རེད། དང་པོ་སྐྱེས་བུ་ཆུང་ངུ་བློ་སྦྱང་དགོས་རེད། ལས་དང་པོ། ལས་དང་པོ་ལབ་དུས་ག་ལ་རྒྱུན་ནས་བློ་མ་འཁོར་ཡིན་ཏེ། དེའི་གོང་ལ་འཁོར་མྱོང་བ་མ་རེད་བ། འཇིག་རྟེན་པ། ད་ཚེ་འདི་ག་རང་སྐྱེ་བ་རེད། ཚེ་འདི་ག་རང་བྱུང་ན་ཡག་པོ་བྱུང་སོང་འགྲིག་རེད་བསམ་པ་བརྗོད་རོགས། ད་དེ་བློ་ལྡོག་ཡ་བྱེད་དུས་སྐྱེས་བུ་ཆུང་ངུ་བློ་སྦྱང་དགོས་རེད། ཚེ་འདི་སྐྱེས་བུ་ཆུང་སྐྱེ་བ་ཕྱི་མ་ལ་བསམ་བློ་མ་བཏང་ཉེན་བརྗོད་རོགས། ད་དེ་འཇིག་རྟེན་པ་ཟེར་འདུག་ར། ཚེ་འདི་སྐྱེས་བུ་ཆུང་ན་ཁེ་བཟང་ད་ཚེ་འདི་སྐྱེས་བུ་ནི་འགྲིག་པ་རེད་བསམ་པ་ཞིག་འདུག་འོ་ད་འདི་ལྡོག་ཡ་བྱེད་དུས་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་དེ་དང་པོ་སྐྱེས་བུ་ཆུང་ངུ་རེད་ཤག་འོ་ད་འདི་ལྡོག་ཡ་བྱེད་དུས་ད་འདི་ཚོ་གསུངས་ཡོད་རེད་དེ། འདོད་པའི་བདེ་བ། འདོད་པའི་བདེ་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། གསུང་གི་ཡོད་རེད། ད་དེ་བློ་སྦྱོང་དང་ག་རེ་ཟེར་སྐྱེས་བུ་ཆུང་ངུ་ག་རེ་ཟེར་བ་ལས་དང་པོ་ལ་བློ་སྦྱོང་བྱེད་སྟངས་གསུང་གི་ཡོད་རེད། ལས་དང་པོ་ལ། འགྲིག་སོང་། ཨོ་ཡ། ད་དེ་བཞག་པ་དེ།